རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་བསྟན་འཛིན་རྡོ་རྗེ་ཡིན། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བདུན་པ་འདི་ཟླ་བ་འདིའི་ཕྱི་ཚེས་18ནས་འགོ་འཛུགས་བྱས་ཁྱོན་ཉི་མ་11གི་རིང་ལ་ཡང་ཚོགས་ཡོད་པ་རེད། ཚོགས་དུས་འདིའི་ཐོག་ལ་ཡང་རྐང་2024དང་25ལོའི་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་གི་སྔོན་རྩིས་གཏན་འབེབས་རེད། ལྷག་པར་དུ་བཅའ་ཁྲིམས་བསྐྱར་བཅོས་གཙོ་བོར་གྱུར་པའི་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་སྒྲིག་ཁག་བརྒྱད་ཀྱི་དོན་ཚན་ཁག་གི་ཐོག་ལ་ཡང་བསྐྱར་བཅོས་ཀྱི་ལས་རིམ་ཕེབས་ཡོད་རེད། འདི་དང་བསྟུན་བྱས་དེ་རིང་ང་ཚོའི་ལས་རིམ་འདིའི་ནང་ལོགས་ལ་ཡང་མི་མང་རྣམ་པ་ཚོས་ཀྱི་མཁྱེན་རྟོགས་རང་གི་ཆེད་དུ་སྔོན་རྩིས་གཏན་འབེབས་ནང་ལོགས་ལ་དངུལ་འབོར་ཆེ་ཁག་ག་བ་ག་བ་ལ་བཏང་གི་ཡོད་མེད། ཁྲིམས་སྒྲིག་བསྐྱར་བཅོས་ཕེབས་པ་དེ་ཚོའི་ནང་ལོགས་ནས་ག་རེ་ག་རེ་གཏན་འབེབས་ཐུབ་ཡོད་མེད་དེ་ཚོའི་ཐོག་ལ་ཡང་ང་ཚོ་གསལ་ཁ་སྟོན་གྱི་ཡིན། ད་ལྟའི་གི་ང་ཚོའི་ལས་རིམ་འདིའི་ཆེད་དུ་མང་གཙོ་རྩིས་ཁྲ་ཚོགས་ཆུང་གི་དྲུང་ཆེ་དགེ་བཤེས་ཨ་ཀྲུང་རིན་ཆེན་རྒྱལ་མཚན་ལགས་དང་བཅའ་ཁྲིམས་བསྐྱར་བཅོས་ཟིན་བྲིས་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་འདུག་སེ་ཕེབས་ཡོད། རྣམ་པ་གཉིས་ཐོག་མར་ང་ཚོ་ལས་རིམ་ཐོག་ཕེབས་པར་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་ཆེ་ཞུ་གི་ཡིན། ད་ད་རེས་ང་ཚོ་གྲོས་ཚོགས་འདི་ཆ་ཚང་ཚོགས་ཐུབ་པ་མ་ཟད་ལས་དོན་འཆར་གཞི་གཞིར་བཟུང་གིས་ག་ལ་གང་འཚམ་ཕེབས་ཐུབ་སོང་། སྤྱི་ཡོངས་ནས་ག་འདྲ་འདྲ་བོ་བྱུང་སོང་ད་རེས་འདི་ནང་ལོགས། ད་ལྟ་འདི་དྲ་ལམ་འདིའི་བརྒྱུད་ནས་གསན་གཟིགས་གནང་མཁན་རྒྱ་ཆེའི་མི་མང་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་གི་ད་ང་ཚོ་ལས་རིམ་དེ་སྤྱི་བཏང་ད་ག་རེ་བྱུང་བ་མེད་དེ་རྒྱ་ཆེའི་མི་མང་ཚང་མས་ཏན་ཏན་དོ་སྣང་བྱེད་གཟིགས་ཡོད་རེད་བསམ་གྱི་འདུག་ད་ང་རང་འདྲ་སེ་སྒེར་གྱི་ངོས་ནས་བསམ་བློ་བསྐུར་བ་ཡིན་ན། འདི་ཧ་ཅང་ཡག་པོ་བྱུང་སོང་བསམ་གྱི་འདུག་གལ་ཆེ་ཤོས་དེ་ད་བཅའ་ཁྲིམས་ཀྱི་ཐོག་ནས་ཨ་ནི་བསྐྱར་བཅོས་མང་པོ་ཅིག་ཕྱིན་ཡོད་རེད། ད་ག་ནང་བཞིན་གྱི་ད་སྔོན་རྩིས་རེད་དེ་ཚོ་ལ་སོགས་པ་སྤྱི་ཡོངས་ཀྱི་ཐོག་ནས་ཨ་ནི་ཡག་པོ་བྱུང་སོང་བསམ་གྱི་བྱུང་སོང་། ཕྱག་སྦྲེལ་དགེ་བཤེས་ལགས་བཀའ་གནང་བ་ནང་བཞིན་རེད། སྤྱི་ཡོངས་ཀྱི་ཐོག་ནས་ད་མི་མང་ནང་ལ་སེམས་འཚབ་མང་པོ་བྱུང་བ་དེ་ཡིན་ནའི་སྤྱི་ཡོངས་ཀྱི་ཐོག་ནས་ང་ཚོའི་གི་ལས་དོན་འདི་གའི་ཚང་མ་ལོ་ཚགས་ཚུད་པོ་ཅིག་དང་ཡག་པོ་ཅིག་གྲུབ་སོང་བསམ་པའི་གི་ང་སེམས་ནང་ལ་ཡ་དགའ་ཚོར་ཟེར་ནའི་རེད། འདོད་པ་ཁེངས་ཅིག་བྱུང་སོང་བསམ་པ་དྲན་གྱི་འདུག་དེ་ནས་ངས་དང་པོ་དེ་ལ་སྔོན་རྩིས་དང་འབྲེལ་བའི་ཐོག་ནས་དགེ་བཤེས་ལགས་ད་ལྟའི་གི་སྔོན་རྩིས་འདི་ནང་ལོགས་ལ་ད་ང་ཚོས་འདུག་སེ་བལྟས་ཡོང་དུས་ཕོན་ཆེན་པོ་ཅིག་ད་རེས་ནང་སྲིད་ལས་ཁུངས་དང་འབྲེལ་བའི་ཐོག་ནས་འགྲོ་གི་འདུག་བ། ད་ནང་སྲིད་ནང་ལོགས་ལ་སྤྱི་བཏང་འཆར་གཞི་མ་འདྲ་མ་འདྲ་རོ་ཞིག་ག་རེ་འདུག་དཔེར་ན་ད་རེས་གྲོས་ཚོགས་ནང་ལོགས་ལ་བཀའ་མོལ་ཡོང་དེ་མང་ང་གཅིག་དེ་ད་ལྟ་སྡོད་ཁང་གསར་རྒྱག་དང་དེའི་ལས་གཞི་དེ་ཕོན་ཆེན་པོ་ཡོད་ས་རེད། ལགས་རེད། ད་ལྟ་ཁྱེད་གསུངས་པ་ནང་བཞིན་ཕོན་ཆེ་ཤོས་དེ་ཕལ་ཆེར་ད་ནང་སྲིད་ནང་ཆགས་འདུག་དྲན་སོང་། དེ་བྱེད་དུས་དེའི་གི་ནང་ལོགས་ལ་ད་ང་ཚོའི་གཞིས་སྤོ་ལས་གཞི་ཟེར་ན་འདྲ་བྱེས་འབྱོར་གྱི་སྡོད་ཁང་རྒྱག་ཡ་དེ་ཕོན་ཆེ་ཤོས་ཅིག་ཨ་ནི་ནང་སྲིད་ཐོག་ལ་དེ་བཏང་འདུག་ད་དེ་མ་ཡིན་པ་ཏོག་ཙམ་ཏོག་ཙམ་ཁོ་ཁྲ་ལ་རིམ་ག་བ་ག་ས་བཏང་དགོས་ར། དེ་ནས་ད་ལན་སྔོན་རྩིས་དེ་ཡ་སྤར་ཆ་ཐོག་ནས་ཕྱི་འབྲེལ་གྱི་ཐོག་ནས་ཡང་ཕྱི་ལོགས་ཀྱི་ད་ཅིག་བོད་དོན་གྱི་ཐོག་ལ་དྲིལ་བསྒྲགས་བྱེད་ཡག་གི་ཐོག་ལ་ཚོགས་འདུ་མང་པོ་ཅིག་གོ་སྒྲིག་གནང་གི་འདུག་དེའི་ཐོག་ལ་གང་ལ་གང་འཚམ་ཕོན་ཆེན་པོ་བཏང་འདུག་སྤྱིར་བཏང་དགེ་བཤེས་ལགས་ད་ལྟ་དེ་སྔོན་རྩིས་བསྡོམས་འདྲ་བོ་དེ་ས་ཡ་3331ལྷག་ཙམ་འདྲ་བོ་ཆགས་འགྲོ་གི་འདུག་ར། དེ་ད་འདི་སྔོན་ལོ་ལ་བརྩིས་ན་ཏོག་ཙམ་འཕར་ཤག་དེའི་ནང་ལོགས་ནས་ད་ལྟ་དགེ་བཤེས་ལགས་གསུངས་པ་ནང་བཞིན་རེད། ཕྱི་འབྲེལ་ཁྱབ་ཁོངས་ལ་ད་ལྟ་ཚོགས་འདུ་ཚོགས་ཡས་ཁག་ཅིག་འདུག་དཔེར་ན་དེ་ཚོ་ཚོགས་འདུ་དེ་ག་རེ་ར་ཆགས་ཡོད་ན། གཞོན་སྐྱེས་ཚོགས་འདུ་རང་ཡིན་ན་ག་འདྲ་ཡིན་ན། དེ་ད་གཞོན་སྐྱེས་ཚོགས་འདུ་དང་སྤྱི་བཏང་གི་རྒྱལ་སྤྱིའི་ཐོག་ལ་ད་བོད་དོན་དྲིལ་བསྒྲགས་སྐོར་ལ་དེ་རེད་འདུག་དེའི་སྐོར་ཐོག་ལ་ད་ལྟ་གཞོན་སྐྱེས་ཚོགས་འདུ་རེད། དེ་ནས་ཅིག་གཞུང་འབྲེལ་གྱི་ཡང་ཅིག་ག་རེ་ཟེར་ན་ཆབ་སྲིད་ཀྱི་ཐོག་ལ་དྲིལ་བསྒྲགས་བྱེད་ཡག་གི་ནུས་པ་གོང་འཕེལ་གཏོང་ཡག་གི་ད་དེ་འདྲའི་གི་ཟབ་སྦྱོང་ཚོགས་འདུ་དེ་ཚོ་ལ་སོགས་པ་དེ་འདྲ་ཆགས་བསྡད་ཡོད་འདུག་རྩིས་རང་ཐོག་ལ་དམིགས་བསལ་གཟིགས་ཚུལ་འདྲ་བོ་ག་རེ་བྱུང་ཡོད་ན། ད་རེས་དེ་ངའི་ཐོས་ཐོག་ལ་ཡ་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཐོག་ནས་གི་ཞིབ་ཚགས་པོ་རེ་ཞིག་གནང་འདུག་བསམ་པ་དྲན་གྱི་འདུག་ད་གང་ལྟར་ཆ་ཚང་ར་ཞིག་གྲོས་ཚོགས་སྦུག་ལ་ཡ་གཅིག་དང་གཉིས་ཀྱི་རྩིས་ཐོག་ལ་ཞིབ་ཕྲ་གང་ཡིན་ནའི་མིན་ནའི་གི་ཞིབ་འཇུག་གནང་ཡ་དེ་ཚོའི་ཐོག་ལ་ཞིབ་ཚགས་པོ་ཞིག་གནང་དགོས་ཀྱི། གྲོས་ཚོགས་ཀྱི་ལས་རིམ་གྱི་འགྲོ་སྟངས་དང་དྲི་བ་ཕེབས་སྟངས་དང་ནམ་རྒྱུན་དོགས་འདྲི་མང་པོ་ཞེ་པོ་ཞིག་ཡོང་གི་ཡོད་རེད། དེ་འདྲའི་གནས་སྟངས་དང་ཚོད་དཔག་འཆར་གཞི་ཚོགས་ཆུང་ཐོག་ནས་ཕྱག་ལས་གནང་ཚུལ་ཞིབ་ཚགས་པོ་བྱུང་འདུག་བསམ་པ་དྲན་གྱི་འདུག་ལ། གཙོ་བོ་དཔལ་འབྱོར་ལས་ཁུངས་ཀྱི་ཐོག་ནས་རེད། ཕྱག་ཕུལ་ཞུ་སྟངས་རེད། དེ་གའི་ཚང་མ་ལོ་ཁོ་ཏག་ཏག་ཅིག་ཚད་དང་ལྡན་པ་རེ་ཞིག་བྱུང་བ་སོང་ཙང་། ཨ་ནི་ཚང་མའི་ཐོག་ནས་དེའི་ཐོག་ལ་ཡ་དེ་ཙམ་གྱི་ཨ་ནི་དོགས་འདྲི་དང་དོགས་གཞི་དང་དེ་འདྲས་གང་ཡང་མེད་པ་བྱས་བྱས་རྩིས་ཀྱི་ཕྱག་ཕུལ་ཞུ་སྟངས་ཁོ་རང་གི་དམིགས་བསལ་གྱི་དཔལ་འབྱོར་བཀའ་བློན་གྱི་སྔོན་རྩིས་གཏམ་བཤད་དང་དེ་ཚོའི་ཐོག་ལ་ཡ་དགོངས་པ་བཞེས་པ་ཡིན་ནའི་གི་ཁོ་ནམ་རྒྱུན་དེ་ཏོག་ཙམ་མ་འདྲ་ར་ཞིག་དང་ལྟ་བདེ་ར་ཞིག་འདུག་བསམ་པ་རེ་ཚུགས་བྱུང་ལགས། ལས་གཞི་ཆེ་ཁག་འདི་འདྲ་ག་རེ་གཟིགས་སོང་ད་ལོ། ལས་གཞི་ཆེ་ཁག་དེ་ད་ལྟ་གཙོ་བོ་ད་ལྟ་དགེ་བཤེས་ལགས་བཀའ་གནང་བ་ནང་བཞིན་རེད། མང་ཙམ་གཞིས་སྤོས་དེའི་ཐོག་ལ་ཡ་གཅིག་རེད་ཤག་དེ་ནས་མང་གཅིག་དེ་ངས་འདུག་ང་རང་དོ་སྣང་བྱས་པ་ཡིན་ན་གཞིས་ཆགས་ཁག་ལ་ཡ་ད་ཙག་ཙིག་གི་ད་ཚོགས་ཁང་ལ་སོགས་པའི་དེ་འདྲའི་གི་འཛུགས་སྐྲུན་གྱི་ལས་གཞི་དེའི་ཐོག་ལ་ཡ་མང་རེ་ཞིག་མཐོང་སོང་ལགས། དགེ་བཤེས་ལགས་ད་ལྟ་སྔོན་རྩིས་རང་དང་འབྲེལ་བའི་ཐོག་ནས་ཡང་ལྷན་ཁང་གཞན་པ་ཆེ་ཁག་ག་རེ་ག་རེ་ནང་ལ་འགྲོ་གི་འདུག་ད་ད་རེས་འདི་སྔོན་རྩིས་ནང་ལོགས་ནས། གཙོ་བོ་ཆེ་ཤོས་དེ་ད་ལྟ་ནང་སྲིད་རང་ཆགས་ཀྱི་འདུག་བསམ་པའི་ང་ཚོ་ད་ཞིབ་འཇུག་གི་བརྒྱུད་རིམ་ནང་ལ་བསམ་བློ་བསྐུར་བ་ཡིན་ན་གཞིས་ཆགས་ཁག་ལ་མང་ཆེ་ཤོས་དེ་གཞིས་སྤོ་ལས་གཞི་དེ་འདྲ་རེད། ད་དེ་ནས་གཞན་པ་ད་ནམ་རྒྱུན་ཤེས་རིག་དེ་ཚོ་མང་ཆེ་ཤོས་གཏོང་དགོས་ར། ང་ཚོ་ངའི་གི་ད་ལྟ་དེའི་གི་བརྒྱུད་རིམ་ནང་ལ་བསམ་བློ་བསྐུར་བ་ད་ལྟ་གོང་དུ་ཞུས་པ་ནང་བཞིན་ད་ནང་སྲིད་དང་ཕྱི་འབྲེལ་དེ་ཚོ་ད་ལན་གཏོང་ཡ་ཆེ་ཤོས་དེ་དེའི་ཐོག་ལ་ཆགས་ཀྱི་འདུག་སྤྱིར་བཏང་ད་ལྟ་རྣམ་པ་ཚོ་ཚོགས་ཆུང་གི་ངོས་ནས་ད་ལྟ་ད་ཅིག་གཅོག་ཆ་ནང་ལོགས་ལ་ད་ལྟ་ངེད་ཀྱི་དྲན་པ་གསོས་པ་དེ་ད་ལྟ་མོ་ཊ་དང་དེ་ཚོའི་གི་སྒང་ལ་གཅོག་ཆ་ཞིག་བསྣམས་ཕེབས་འདུག་དེ་མ་ཡིན་པའི་གི་ཡང་རྣམ་པ་ཚོས་གི་ཕྱག་ཕུལ་ཞུ་རྒྱུ་ལ་གཅོག་ཆ་དེ་འདྲའི་དམིགས་བསལ་གང་ཡང་གནང་ཡོད་ན། ལགས། དེ་མ་ཡིན་པའི་གཅོག་ཆ་དེ་འདྲ་ཡོད་མ་རེད། ད་ང་ཚོ་ད་ལྟ་དེའི་ནང་ལ་གཅོག་ཆ་དེ་ཡང་མོ་ཊ་གི་ཐོག་ནས་མོ་ཊ་བཟོ་བཅོས་བྱེད་ཡག་གི་ཆེད་དུ་གཅོག་ཆ་ཅིག་འཁེལ་ཡོད་རེད། ཨ་ནི་མོ་ཊ་གསར་པ་ཉོ་ཡག་གི་ཐོག་ལ་ཨ་ནི་གཅོག་ཆ་ཅིག་འཁེལ་ཡོད། དེ་གཅོག་ཆ་འཁེལ་ཡག་དེ་ཡང་ད་བརྒྱ་ཆ་སྐོར་སྟངས་ཀྱི་ཐོག་ནས་ཨ་ནི་དེ་འདྲའི་གི་ཐོག་ནས་ཡག་ཅིག་ད་ནམ་རྒྱུན་ལྷན་ཁང་དེ་ཚོ་བརྒྱ་ཆ་དེ་ཚོ་མང་ཆེ་ཤོས་ད་བརྒྱ་ཆ་5དང་7། ད་ ད་དེ་མཐོ་ཤོས་དེ་བརྒྱ་ཆ་10་དེ་འདྲ་འཁེལ་གྱི་ཡོད་རེད། ད་ལན་ནང་སྲིད་ཀྱི་ད་ལྟ་མོ་ཊ་གསར་པ་ཅིག་ཉོ་ཡ་ཐོག་ན་བརྒྱ་ཆ་25་དེ་འདྲ་ཅིག་འཁེལ་ཤག་དེ་ཁོ་རང་ཚོ་རྒྱུ་མཚན་མང་པོ་ཞིག་ཡིན་ན་ང་ཚོ་གི་ཐོག་ནས་ད་གོ་བསྡུར་གྱི་ཐོག་ནས་ནི་མ་དེ་གཅོག་ཆ་འཁེལ་ཡ་དེ་འདྲ་ཆགས་སོང་ཞུ་ཡ་ཡིན། ད་རེས་གྲོས་ཚོགས་འདི་ནང་ལོགས་ལ་ད་གནད་འགག་ཆེན་པོ་གཅིག་དེ་ད་ལྟ་ང་ཚོ་ཁྲིམས་བཟོའི་ལས་དོན་དེ་ཕེབས་པ་རེད། རྣམ་པ་ཚོ་ཚོགས་ཆུང་གི་ངོས་ནས་བཅའ་ཁྲིམས་ནང་ལོགས་ལ་ཕལ་ཆེར་དོན་ཚན་30་ཅིག་སྒང་ལ་འཁྱེར་ཤག་ད་ག་ནང་བཞིན་ཁྲིམས་སྒྲིག་གཞི་མ་འདྲ་བརྒྱད་བྱས། ད་རེས་རྣམ་པ་ཚོ་ཚོགས་ཆུང་གི་ངོས་ནས་བསྣམས་ཕེབས་པ་ནང་བཞིན་ཡང་གྲོས་ཚོགས་ནང་ལོགས་ལ་ག་འདྲས་ར་བྱུང་སོང་བསམ་པ་དྲན་འདུག་ཚོགས་ཆུང་གི་ཐོག་མར་བསམ་བློ་བཏང་སྟངས་གཅིག་རེད། དེ་ནས་གཙོ་ཆེན་ཚོགས་གཙོ་ཚོགས་གཞོན་གྱིས་ང་ཚོ་ལ་ལམ་སྟོན་དོན་ཚན་གསུམ་ཕེབས་ཡོད་རེད། དེ་གས་དེ་གཙོ་བོ་ཟིན་པའི་ཐོག་ནས་གནས་སྟངས་གཅིག་རེད། གཉིས་པ་དེ་མི་མང་གི་ནང་ལ་ཡང་དགོངས་ཚུལ་མང་པོ་ཞེ་པོ་ཅིག་ཡོད་རེད། དེ་གས་དེ་ཚང་མ་བསམ་བློ་བཏང་པའི་ཐོག་ནས། མི་ཚང་མ་ལོ་ཐུགས་བློ་ཁེངས་དང་ཚང་མའི་དགོས་གལ་དེ་སྡེབ་གཅིག་ལ་ཡ་གྲུབ་སོང་ཟེར་དེ་ཁག་པོ་ཞེ་པོ་ཅིག་རེད། གཙོ་བོ་གྲོས་ཚོགས་ནང་ལ་ཡ་དེ་གས་དེ་འགྲོ་དགོས་ཀྱི་ཡོད་རེད། བྱས་ཙང་འདི་འདྲས་མང་པོ་ཅིག་ལ་བསམ་བློ་བཏང་བྱས་ད་རིང་ང་ཚོས་ཀྱི་བཅའ་ཁྲིམས་བསྐྱར་བཅོས་རེད། སྒྲིག་གཞི་བསྐྱར་བཅོས་རེད། དེ་གས་ཚང་མ་འཁྱེར་ཡ་དེ་གས་ཚང་མ་ལོ་ཁ་ཚ་དགོས་གཏུགས་ཀྱི་དགོས་ངེས་ང་རང་ཚོ་སྒྲིག་འཛུགས་འདི་ཏག་ཏག་ཅིག་སྒང་ལ་ཡ་གནས་ཐུབ་ཡ་ཅིག་དང་སྒྲིག་འཛུགས་འདི་སྔར་ཡོད་པ་འདི་མ་ཉམས་པའི་ཅིག་ཐོག་ལ་ཡ་འདི་འདྲས་ཅིག་དགོས་གལ་འདི་ཨ་ནི་ང་ཚོ་སྤྱི་འཐུས་ཚང་མའི་བསམ་བློ་རེད། མི་མང་བསམ་བློ་རེད། དེ་ཚོ་ལ་གཞི་བཞག་པའི་ཐོག་ནས་ང་ཚོ་བཅའ་ཁྲིམས་ཀྱི་དོན་ཚན་མ་འདྲ་བ་30་ཐམ་པ་ཡོད་རེད། 30་ཐམ་པ་འདིའི་ནང་ལ་ནང་གསེས་རྩིས་བྱས་གང་ལྟར་ཁྱོན་བསྡོམས་ནས་བསྐྱར་བཅོས་འགྲོ་དགོས་ཡ་འདི་དོན་ཚན་ཟེར་ནས་ད་ནང་གསེས་དང་ཚང་མ་མཉམ་དུ་བརྩིས་པ་ཡིན་ན་58་ཞིག་ཆགས་ཀྱི་འདུག་འདིའི་ནང་ནས་དོན་ཚན་40་ཐམ་པ་སྤྱི་མོས་ལ་ཕྱིན་པ་རེད། 18་ད་གང་ལྟར་ཁྲིམས་སྒྲིག་ནང་བཞིན་དགོས་གལ་གྱི་ཆ་རྐྱེན་དེ་ཚོ་ལོངས་བྱས་རེད་བ། ཡང་བཞི་ཆ་གསུམ་ཡིན་ནའི་རེད། གསུམ་ཆ་གཉིས་ཡིན་ནའི་དེ་གས་ལོངས་བྱས་18་མང་མོས་ཀྱི་ཐོག་ནས་འདུག་ཕྱིན་བྱས་གང་ལྟར་ཁྱོན་ཡོངས་ཀྱི་ཐོག་ནས་བཅའ་ཁྲིམས་བསྐྱར་བཅོས་ཀྱི་ད་ལྟ་སྒྲིག་འཛུགས་ནང་ལ་དགོས་གལ་གྱི་དཔེར་ན་དམངས་གཙོའི་ཀ་བ་གསུམ་གྱི་སྡེ་ཚན་ཚང་མ་རང་དབང་ཅན་གྱི་སྡེ་ཚན་དེ་གས་ཚང་མ་ལོ་ཧྲ་ཧྲ་རུ་ཅིག་སླེབས་ཡས་ཀྱི་ལམ་ཁ་ར་ཅིག་ཆ་ཚང་བསྐྲུན་ཐུབ་པ་ར་ཅིག་བྱུང་སོང་བསམ་པ་དྲན་གྱི་འདུག་འདིའི་ཐོག་ལ་ཡ་གྲོས་ཚོགས་འཐུས་མི་རེད་ཚང་མའི་ཐོག་ནས་འདི་དགོས་གལ་ཅིག་ལ་གཟིགས་བྱས་འདི་རེད་ལ་མི་མང་ཡིན་ནའི་གི་ད་ལྟའི་གནས་བབ་འདི་ཚོའི་ཐོག་ལ་ཡ་ཐུགས་བློ་ཁེངས་ཅིག་དང་ག་ལེ་ག་ལེ་རིམ་པས་ཀྱི་དེ་ཚོ་ཡར་རྒྱས་གཏང་དགོས་གནས་སྟངས་ཡོད་རེད། དེ་ཚོའི་ཐོག་ལ་ག་ལེ་ག་ལེ་ཕེབས་བསྡད་གནས་སྟངས་ཆགས་ཀྱི་རེད་བསམ་པ་དྲན་གྱི་འདུག་བྱས་ཙང་ཚོགས་ཆུང་ངོས་ནས་ལྟ་ཕྱོགས་འདི་འདོད་པ་ཁེངས་ཅིག་ལ་བརྩི་གི་ཡོད། ད་100%ཐམ་པ་ཟེར་དེ་སུ་གང་གི་རེ་བ་བསྐྱོན་ནས་ཀྱི་ལམ་སང་ཡོང་ཡ་ཅིག་མ་རེད། ཡིན་ནའི་ཡག་ཐག་ཆོད་རེད་ཟེར་བྱས་ངས་ཞུས་ན་མ་འགྲིག་པ་ཁྱོན་ནས་མི་འདུག་བསམ་གྱི་འདུག་གཙོ་བོ་ད་ལྟ་ཚོགས་གཙོས་བཀའ་གནང་རྒྱུ་ལས་ལྷག་ག་ངས་ལ་གི་ད་ག་ད་ཕྱི་ལོགས་ལ་ཡ་འགྲེལ་བརྗོད་ཐེབས་པ་དེ་འདྲས་ཞུས་ནི་ལན་པོ་ཡོད་མ་རེད་ལ། དངོས་ཡོད་གནས་ཚུལ་དེ་རྒྱ་ཆེ་མི་མང་གི་གསན་གསལ་ཅིག་སྡིངས་ཆ་ཅིག་སྒང་ལ་ཚོགས་གཙོས་བཀའ་གནང་བ་སོང་ཙང་ངས་དེ་འདྲས་ཅིག་སྒང་ལ་བཞག་ན་བསམ་པ་དྲན་གྱི་འདུག་ལགས། དེ་ནས་ངས་དོན་ཚན་ཁ་ཤས་ཅིག་སྒང་ལ་ད་ལྟ་ང་གསལ་ཁ་བཟོ་གི་ཡིན། འདི་མ་བཟོས་སྔོན་ལ་དཔེར་ན་དགེ་བཤེས་ལགས་སྤྱི་ཡོངས་ནས་ད་ལྟའི་ཁྲིམས་སྒྲིག་བསྐྱར་བཅོས་རེད། སྒྲིག་གཞི་བསྐྱར་བཅོས་དེ་ཚོའི་ཐོག་ལ་གཟིགས་ཚུལ་འདྲ་ག་འདྲས་བྱུང་སོང་། རྩ་བའི་གི་ད་འདི་བརྒྱུད་རིམ་ཚང་མས་ཏན་ཏན་དོ་སྣང་ཆེན་པོ་གནང་བ་རེད་བསམ་གྱི་འདུག་དེ་གནང་དགོས་ཀྱི་རེད་བསམ་གྱི་འདུག་སྤྱིར་བཏང་ང་ཚོ་ད་ལྟའི་གི་ཆབ་སྲིད་ཀྱི་ཁོར་ཡུག་འདྲ་བོ་གཅིག་རེད། གཉིས་པའི་ཐོག་ལ་ང་ཚོ་དཀའ་ངལ་ཆེན་པོ་ག་འདྲས་འཕྲད་མིན་དེ་ཚང་མས་མཁྱེན་མཁྱེན་པ་རེད། དེའི་ཐོག་ནས་དངོས་གནས་ཅིག་གི་ད་ལན་གི་ཅིག་གྲོས་ཚོགས་ནང་ལ་ཆ་ཤས་ལེན་ཡ་སྤྱི་འཐུས་རྣམ་པ་གྲོས་ཚོགས་འཐུས་མི་རྣམ་པ་ཡིན་ཆ་ཤས་ལེན་སྟངས་ཀྱི་ཐོག་ལ་ཡིན་ན་འདྲ། ད་ག་ནང་བཞིན་བཅའ་ཁྲིམས་བསྐྱར་ཞིབ་ཚོགས་ཆུང་གི་ཐོག་ནས་དངོས་གནས་ཅིག་ཚང་མ་སྤྱི་མོས་ཐོག་ལ་འཁེལ་བསྡད་པ་ཅིག་དང་། དེའི་གི་ཐོག་ལ་ཅིག་ད་དེ་བརྗོད་པ་དེ་ཚོ་མ་བརྗོད་གཞི་དེ་ཚོ་སླེབས་འོང་དུས་དངོས་གནས་ཅིག་བློ་གཟུ་བོར་གནས་པའི་ཐོག་ནས་དངོས་གནས་ཞིབ་ཚགས་ཀྱི་ཅིག་ཁ་ཚ་དགོས་གཏུགས་ཀྱི་ང་ཚོ་དཀའ་ངལ་སེལ་ཡ་ཅིག་ལ་ངོས་འཛིན་བྱས་པ་ཅིག་ལ་ནི་སོ་སོ་ཡིན་ན་ངོས་འཛིན་བྱེད་ཐུབ་སོང་ཟེར་ཞུ་ཡ་ཡིན་ན། ད་ལྟ་ཚང་མ་ང་ཚོ་འགྲོ་ཐུབ་ཡ་ཅིག་དང་དེ་ནས་ཚང་མ་ལ་འདོད་པ་ཚིམ་ཡ་ཅིག་དང་དེ་ཡོང་གི་མ་རེད། སྤྱི་ཡོངས་ཀྱི་ང་ཚོ་དཀའ་ངལ་མང་པོ་ཅིག་ཏན་ཏན་སེལ་ཐུབ་ཡག་གི་དེ་རིང་འདིའི་ཐོག་ལ་བྱུང་སོང་བསམ་པའི་གི་ནི་དེ་དགའ་པོ་བྱུང་སོང་ཟེར་དུས་ཤེས་ཡིན། དཔེར་ན་ད་ལྟ་ང་ཚོ་བཅའ་ཁྲིམས་བསྐྱར་བཅོས་དང་དེ་ཚོའི་ནང་ལོགས་ལ་ད་དམངས་ཀྱི་དོ་སྣང་བྱེད་བསྡད་ས་ཤུགས་ཆེ་ཤོས་དེ་ད་ལྟ་ཁྲིམས་ཞིབ་ཁང་གི་འོས་ཆོས་དང་དམ་འབུལ་གྱི་གནད་དོན་དེ་ཚོ་བརྗོད་བསྡད་ཀྱི་འདུག་ད་ཡིན་ནའི་འདི་ནང་ལོགས་ལ་གནད་འགག་ཆེན་པོ་གཅིག་དེ་ད་རེས་བཅའ་ཁྲིམས་དོན་ཚན་དང་པོ་ཁོ་རང་ནང་ལོགས་ལ་རྣམ་པ་ཚོ་བསྐྱར་བཅོས་ཅིག་བསྣམས་ཕེབས་འདུག་འདི་གནད་འགག་ག་རེ་ཟེར་རེད། ད་འདི་གཙོ་བོ་ང་ཚོ་ལ་ཕྱག་ཕུལ་གནང་མཁན་དེ་ཚོགས་ཆུང་ལ་ཡང་ཕྱག་ཕུལ་གནང་མཁན་དེ་བཀའ་ཤག་རེད། ཚོགས་ཆུང་གིས་འདིའི་ཐོག་ལ་ཡང་ང་ཚོ་བཀའ་བསྡུར་ཞིབ་ཕྲ་ཞུས་ཡིན། བཀའ་ཤག་བསྣམས་ཕེབས་པ་དེ་ལ་ཚོགས་ཆུང་གིས་རྒྱབ་སྐྱོར་བྱས་བྱས་གྲོས་ཚོགས་སྦུག་ལ་ཡ་སྤྱན་འབུལ་ཞུ་ཡས་དེ་གནད་འགག་ང་ཚོ་ག་རེ་བརྩི་གི་ཡོད་ཟེར་ན། རྒྱལ་བ་སྐུ་ཕྲེང་ན་རིམ་ཟེར་དུས་ཙམ་པ་སྐུ་ཕྲེང་14་གི་གཞུག་ལ་མར་ཕེབས་མཁན་དེ་ཚོ་ལ་གོ་ཡ་ཅིག་ཁྱོན་ནས་མ་རེད། སྐུ་ཕྲེང་དང་པོ་ནས་13་བར་གྱི་གནས་སྟངས་ཅིག་ཆགས་ཀྱི་རེད། ད་དམིགས་བསལ་གྱི་སྐུ་ཕྲེང་དང་པོ་ནས་ལྔ་བར་དུ་ད་གཙོ་བོ་ཆོས་ཕྱོགས་ཀྱི་ཕྱག་ལས་གནང་བ་རེད། ད་སྐུ་ཕྲེང་ལྔ་པ་ནས་13་བར་དུ་ད་ཆབ་སྲིད་ཆོས་ཕྱོགས་གཉིས་ཆའི་གི་མཛད་འགན་བཞེས་བྱས་འདུག་སེ་རེད། བྱས་ཙང་རྒྱལ་བ་སྐུ་ཕྲེང་ན་རིམ་གྱིས་ང་ཚོ་བོད་དང་བོད་མི་ལ་བཀའ་དྲིན་ཆེན་པོ་ག་ཚོད་ཡིན་མེད་དེ་ང་ཚོ་བཀའ་དྲིན་འདི་སེམས་ལ་བཅངས་པའི་ཐོག་ནས། འདི་གལ་ཆེན་པོ་ཡིན་པའི་ཐོག་ནས། འདི་གས་འདི་ལ་ཡ་བཀའ་དྲིན་ཆེན་པོ་ཡིན་ཟེར་ཡ་གི་མཚོན་དོན་གཅིག་ད་ནང་བཞིན་པའི་བཀའ་དྲིན་རྒྱལ་བ་སྐུ་ཕྲེང་དང་པོ་ནས་13་བར་གྱི་ཆོས་སྲིད་གཉིས་ཀྱི་མཛད་འཕྲིན་འདི་གས་འདི་སྡོམ་བརྒྱབ་པ་ཡིན་ན་ད་ལྟ་སྐུ་ཕྲེང་14་གི་དེ་ལས་ལྷག་ག་རེ་ཞིག་ཡིན་པ་ཅིག་ལ་ཡ་མང་ངེས་ངོས་འཛིན་འདི་འདྲ་གནང་གི་ཡོད་རེད། བྱས་ཙང་སྐུ་ཕྲེང་14་པ་ཆེན་པོ་མཆོག་ལ་ཡིན་ནའི་གི་ཆེ་བསྟོད་དང་གུས་ཞབས། ད་ནང་བཞིན་པའི་མ་འོངས་པ་སྐུ་ཕྲེང་རིམ་བྱོན་ག་འདྲས་ཅིག་ཕེབས་པ་ཡིན་ནའི་འདི་གས་འདི་ལ་ཡ་ཡིད་ཆེས་ཡོད་པ། ཆབ་སྲིད་ཀྱི་ཐོག་ནས་བཤད་པ་ཡིན་ན་རྒྱ་མི་དང་ད་ རྒྱ་ནག་དམར་པོའི་གཞུང་རེད། དེ་མིན་པའི་གཞན་དག་མང་པོ་ཅིག་ཡིན་ནའི་གི་ཡང་སྲིད་དང་འབྲེལ་བའི་ཐོག་ལ་མང་པོ་ཞིག་ཡོད། ད་ལྟ་ང་ཚོས་འདི་ཡར་སྤྱན་འབུལ་ཞུ་དུས་ཙམ་པ་ད་ལྟ་འདི་ཡང་སྲིད་ཕེབས་ཡ་དེ་དང་འབྲེལ་བའི་ཐོག་ནས་སྔ་དྲགས་པ་རེད། རྟེན་འབྲེལ་རྟགས་རྟེན་འབྲེལ་ཟེར། ང་ཚོ་རྟགས་རྟེན་འབྲེལ་གནོད་ཡ་གི་དེ་འདྲའི་ཆེད་དུ་གང་ཡང་མ་རེད། དེ་གས་ཚང་མ་ལོ་ད་ལྟའི་དེ་གས་འདི་ལ་ཡ་གདོང་ལེན་ལ་མ་སོང་ན་ང་ཚོ་བརྩི་ཕྱོགས་འདི་ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ངའི་ཡང་སྲིད་འདི་ཨ་ནི་རང་དབང་ཅན་གྱི་ལུང་པ་ཅིག་ལ་ཡ་སྐྱེ་གི་རེད། དེ་ཡིན་ནའི་གི་རྒྱལ་བ་སྐུ་ཕྲེང་14་པའི་གི་གང་ལྟར་མཇུག་སྐྱོང་གནང་མཁན་ཅིག་ལ་ཡ་སྐྱེ་གི་རེད་གསུང་ཡ་གི་དེ་འདྲའི་གི་གནས་ཚུལ་ཅིག་ཡིན་པ་སོང་ཙང་ང་ཚོ་ཐེ་ཚོམ་མེད་པའི་ཐོག་ནས་གང་ལྟར་འདི་གས་ཚང་མ་ལོག་ལ་ཡ་ཆེ་འདོད་དང་གཞན་དག་ཡིན་ནའི་གི་ལག་པ་འཆང་ས་མེད་པ་ང་རང་ཚོ་བོད་པའི་ཐོག་ནས་ཡིན་ནའི་རེད། ཚང་མའི་ཐོག་ནས་ཡིད་ཆེས་བྱེད་ས་གི་གནས་སྟངས་ཅིག་ཡིན་པ་སྟོན་ཡ་གི་ཆེད་དུ་རང་ཡིན་ལགས། གལ་ཆེ་གཅིག་དེ་ད་ལྟ་དམ་འབུལ་དང་འབྲེལ་བ་མཛད་གཙོ་རྣམ་པའི་གི་དམ་འབུལ་གྱི་བཅའ་ཁྲིམས་བསྐྱར་བཅོས་དེ་གའི་ཆ་ཚང་ལོ་ད་ལྟ་རྣམ་པ་ཚོས་བསྣམས་ཕེབས་པ་འདི་ལ་ཡ་འཛིན་སྐྱོང་ནས་བཟོ་བཅོས་ཕེབས་བྱས་ནས་གང་ལྟར་མཐའ་མ་དེ་གཏན་འབེབས་གནང་ཐུབ་པ་བྱུང་བ་རེད་བ། ད་འདི་གི་ད་ལྟ་ང་ཚོ་ཅིག་དམ་འབུལ་ཞུ་ས་ཡོད་མ་རེད་ཟེར་ཡ་གི་བཀའ་མོལ་དེ་ཚོ་ཕལ་ཆེར་ད་ད་རིང་ནས་མེད་པ་ཆགས་པ་འདྲ་ཅིག་ངོས་འཛིན་བྱས་ན་འགྲིག་གི་རེད། རེད། ད་འདི་འཛིན་སྐྱོང་བཀའ་ཤག་གིས་བཟོ་བཅོས་གྲོས་འཆར་བསྣམས་ཕེབས་པ་རེད། ད་འདི་ནས་ཀྱི་སྒྲོམ་གཞི་རང་འཇགས་རེད། ད་གང་ལྟར་ཚོགས་ཆུང་གིས་བསྣམས་ཕེབས་པའི་སྒྲོམ་གཞི་རེད། ད་ཚིག་སྦྱོར་གྱི་ཐོག་ནས་མཇུག་མ་འདི་ལ་ཡ་འགྲེལ་བཤད་ཡ་སི་མ་སི་མི་ཡོང་གི་ཆེད་དུ་ད་བརྟན་པོ་ཅིག་གི་ཐོག་ནས་འདི་ཕེབས་པ་རེད། ཨ་ནི་འཛིན་སྐྱོང་བཀའ་ཤག་གིས་བཟོ་བཅོས་བསྣམས་ཕེབས་པ་འདི་ལ་ཡ་གྲོས་ཚོགས་འཐུས་མི་ཚོ་གི་ཐོག་ནས་ནས་ཀྱི་ཐུགས་ལ་བབས་བྱས། དོན་དག་ནི་ད་ག་རང་དེའི་བར་དེ་འདྲས་བྱས་བྱས་རྒྱབ་སྐྱོར་གནང་བྱས། ད་ལྟའི་ཚོད་ལ་ཡ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ནང་ལ་ཡ་མཛད་གཙོ་རྣམ་པ་ག་འདྲས་ཤིག་ཕེབས་པ་ཡིན་ནའི་གི་དམ་འབུལ་ཞུ་སའི་གི་ལམ་ཁ་འདི་ད་རེས་གྲོས་ཚོགས་འདིའི་ནང་ནས་སྟོན་ཐུབ་པ་རེད། འདི་སྟོན་ཐུབ་པའི་ཐོག་ནས་ང་ཚོ་སྒྲིག་འཛུགས་འདི་སྲ་བརྟན་ཡོང་ཡ་ལ་ཡ་དཀའ་ངལ་འཕྲད་གཞི་གི་གཞི་རྩ་གང་ཡང་ཡོད་མ་རེད་བསམ་པ་དྲན་གྱི་འདུག་འདིའི་ནང་ནས་ད་རེས་ནམ་མང་པོ་ཚོ་གིས་ཁྲིམས་ཞིབ་པ་དམ་བཅའ་ཕུལ་ས་ཡོད་དམ་མེད་བཀའ་མོལ་གཅིག་པོ་བཀའ་གནང་གི་ཡོད་རེད། དེ་ཁྲིམས་ཞིབ་པ་གཅིག་པོ་མ་རེད། དམ་འབུལ་ཕུལ་སའི་ཚོད་དེ་བཀའ་བློན་རྣམ་པ་རེད། ད་ག་ནང་བཞིན་རང་དབང་ཅན་གྱི་སྡེ་ཚན་རེད། རང་དབང་ཅན་གྱི་སྡེ་ཚན་ནང་ལོགས་ལ་ཡ་གཞུང་ཞབས་འདེམས་བསྐོ་ལྷན་ཁང་ཆ་བཞག་པ་ཡིན་ན་དེའི་ནང་གི་གཞུང་ཞབས་འདེམས་བསྐོ་ཚོགས་མི་རེད། གང་ལྟར་དམངས་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ། རང་དབང་ཅན་གྱི་སྡེ་ཚན་གྱི་ད་དེའི་གི་སྡེ་ཚན་ཁྱབ་ཁོངས་ཟེར་ནའི་རེད། ད་ཚོགས་མི་དང་བཅས་པ་ཚང་མ་ལོ་གང་ལྟར་སྒྲིག་འཛུགས་ནང་ལ་ཡ་ཕེབས་སའི་གི་ལམ་ཁ་དང་སྐུ་བཞུགས་ས་ཅིག་ཡོད་པ་ཅིག་ལྷ་ཐོག་ཐག་ར་བྱུང་སོང་བསམ་པ་འདུག་སེ་དྲན་གྱི་འདུག་ཁྲིམས་ཞིབ་པའི་འོས་ཆོས་འདི་གསུང་དུས་ཙམ་པ་ལ་དཔེར་ན་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་དེ་སྔ་ང་ཚོ་ཐོག་མར་འདི་དཀའ་ངལ་འདི་མ་བྱུང་སྔོན་ལ་ཚོགས་ཆུང་བཙུགས་བྱས་མི་འགྲོ་འཚོལ་ཞིབ་ཅིག་གནང་ཡོད་རེད། ད་དེ་དུས་འོས་མི་རག་མ་སོང་ཞེས་གསུངས་པ་རེད་བ། ད་ཡིན་པ་ཡིན་ནའི་ད་ཅིག་མི་མང་ནང་ལོགས་ལ་གོ་བརྡ་འཕྲོད་དང་མ་འཕྲོད་ཀྱི་གནས་སྟངས་ཐོག་ནས་ད་ལྟ་ཁྲིམས་ཞིབ་པ་གི་ཨ་ལ་འོས་ཆོས་ཁོ་རང་མེད་པའི་གི་དགོངས་པ་བཞེས་མཁན་དེ་འདྲས་ཡོང་གི་འདུག་བ། དཔེར་ན་ད་ལྟ་དེ་ཁྲིམས་ཡོད་ཡོད་པ་རེད་བ། སོང་ཙང་འདིའི་ཐོག་ལ་ད་ད་རེས་རྣམ་པ་ཚོ་ལོ་40་བར་དུ་ཕར་འགྱངས་འདི་གནང་ཐུབ་ཡོད་མ་རེད། དེ་ལས་ཡིན་ནའི་འོས་མི་འཚོལ་བ་ཡིན་ན་འཚོལ་གྱི་བརྒྱུད་ལམ་འདི་ཡོད་པ་རེད་བ། ད་ལྟ་འདི་དེ་རེད། ད་གང་ལྟར་ད་ལྟའི་གི་བཅའ་ཁྲིམས་བསྐྱར་བཅོས་འདིའི་ཐོག་ནས་གྲོས་ཚོགས་ནས་གང་ལྟར་དམངས་གཙོའི་ཀ་བ་གསུམ་ཕེབས་ས་དང་བསྐོ་ཡ་ཡོད་པ་གི་ལམ་ཁ་དེ་ཡོད་པ་རེད། ད་ཁྲིམས་ཞིབ་པའི་འོས་ཆོས་འདིའི་ནང་ལ་ཡ་ཁྲིམས་ཞིབ་པ་མཁས་པའི་ཟེར་ཞོར་འདི་དང་ད་ག་ནང་བཞིན་ཁྲིམས་ཞིབ་ཁང་གཅིག་གི་ནང་ལ་ཞབས་ལོ་10་ཕྱག་ལས་གནང་མྱོང་མཁན་ཟེར་ཡ་འདི་འདྲའི་གི་འོས་མི་འདི་ག་དེ་འདི་འདྲའི་ཅིག་རག་པ་ཡིན་ན་ཁྲིམས་ཞིབ་ཁང་ནང་ལ་ཡ་ཁྲིམས་དཔོན་ནང་ལ་ཕེབས་སའི་ལམ་ཁ་དེ་ཡོད་རེད། ད་ལྟ་ང་ཚོ་འདི་འགྲོ་མ་ཐུབ་ཐོག་ནས་ཁྲིམས་ཞིབ་ཁང་ནང་ལ་ཁྲིམས་དཔོན་ཕེབས་ས་མེད་པ་གི་དེ་འདྲའི་གནས་སྟངས་ཁྱོན་ནས་ཕེབས་ས་དེ་ཡོད་པ་རེད། ད་དེ་རྒྱ་ཆེ་མི་མང་མཁྱེན་དགོས་རེད། ཕེབས་ས་ཡོད་པ་རེད། ད་འོས་མི་དེ་འདྲས་རག་ཡ་ལ་དཀའ་ངལ་འཕྲད་ཀྱི་རེད་འཕྲད་ཀྱི་མ་རེད་པས་ཟེར་ཞོར་བ། སྔོན་མ་ཐེངས་མ་གཅིག་ཕེབས་པ་རེད། ང་ཚོ་འོས་མི་རག་ཡོད་མ་རེད། ད་འོས་མི་མ་རག་དེ་ཚོགས་ཆུང་གི་ཐོག་ནས་ང་ཚོའི་གི་ད་སྤྱི་ཚོགས་ཁྱོན་ཡོངས་ལ་ཡ་ཞིབ་འཇུག་ལ་མ་སོང་ན་ད་འདི་འདྲས་ག་ཚོད་གནང་ཐུབ་ཡོད་དམ་མེད་དམ་ཟེར་དེ་དྲི་བ་ཅིག་རེད། ད་ལྟ་ཡིན་ནའི་གི་ང་ཚོའི་སྤྱི་ཚོགས་ནང་ལ་ཡ་ད་གཞོན་སྐྱེས་སློབ་སྦྱོང་ཡོད་རྒྱུ་ད་འདི་འདྲའི་རིགས་བྱེད་མཁན་མང་པོ་ཡོད་རེད། ཡིན་ནའི་ང་ཚོའི་སྤྱི་ཚོགས་ནང་ལ་ཕེབས་ཀྱི་རེད་ཕེབས་ཀྱི་མ་རེད་པས། འདི་གས་དེ་རྩད་གཅོད་བཏང་ཐུབ་རེད་ཐུབ་མ་རེད་ཟེར་འདི་གི་དྲི་བ་གཅིག་རེད་མ་གཏོགས་གཅིག་གི་ཁྲིམས་ཞིབ་པ་རྣམ་པ་ཚོ་ཕེབས་ས་མེད་པའི་གནས་སྟངས་དེ་ཁྱོན་ནས་མ་རེད། ང་ཚོས་གི་ལོ་30་དེ་ཞིབ་འཇུག་ལ་ཕབ་ཡ་འདི་ག་རེ་བྱས་ནས་འཁེལ་བ་རེད་ཟེར་ན། འདི་ལོ་30འི་རིང་ལ་འདུག་ཕྱིན་པ་དང་། དེ་འདྲས་མ་རག་པའི་རྐྱེན་གྱིས་ལོ་30འི་རིང་ལ་ཕྱིན་པ་དང་། བོད་མིའི་སྒྲིག་འཛུགས་ཀྱི་དྲུང་འཕར་ཡན་འདི་གས་དེ་ཡིན་ནའི་གི་ཨ་ལ་ཕྱག་ལས་ལོ་མང་པོ་དེ་གནང་ཚར་བའི་གཞུག་ལ་ཡ་ཁྲིམས་ཞིབ་ཆེ་བ་དང་ཁྲིམས་ཞིབ་གཞན་ལ་ཡ་གོ་གནས་ལ་མ་སོང་ཡ་འཕར་ཡ་ཡོད་ཀྱི་ལམ་ཁ་གཅིག་དང་། དམིགས་བསལ་གྱི་ང་ཚོའི་སྤྱི་ཚོགས་ནང་གི་དཀའ་ངལ་འདི་གས་འདིའི་ཐོག་ལ་ཡ་འདི་གས་འདི་གི་ཕྱག་ལས་ཅིག་གནང་ཐུབ་ཀྱི་ཡོད་པ། ད་ལྟ་བར་དུ་འགྲིག་གི་ཡོད་པ། དེ་འདྲའི་གནས་སྟངས་ཅིག་གི་ཐོག་ནས་ཨ་ནི་བཟོ་བཅོས་དང་མ་འདྲ་རེ་མང་པོ་འཁེལ་བ་ཡིན་ན་གྲོས་ཚོགས་ནང་ལ་ཡ་ཡང་དཀའ་སྡུག་མང་པོ་ཞེ་པོ་ཅིག་ཡོང་གི་རེད། ཨ་ནི་སྔོན་མ་ལོ་30འི་གི་རྒྱབ་ལྗོངས་འདི་ཕར་བཞག་བྱས་ད་ལྟའི་ཁ་ཚ་དགོས་གཏུགས་ཅིག་གི་གནས་སྟངས་ཅིག་གི་ཐོག་ལ་དེ་འདྲས་ཅིག་ཕེབས་ཀྱི་རེད་བསམ་བྱས་ང་ཚོས་འཆར་འབུལ་ལོ་10་ཡར་ཞུ་ཡས་ཀྱི་གནས་སྟངས་འདི་འདི་རེད་མ་གཏོགས་ཅིག་གི་ད་ལྟ་འདི་ཞུས་པའི་དོན་འདི་མ་འགྲོ་ནི་ང་ཚོ་ཁྲིམས་ཞིབ་ཁང་བསྐོས་མ་ཐུབ་པའི་གནས་སྟངས་འདི་འདྲས་ཆགས་ཀྱི་མ་རེད་ལགས། དགེ་བཤེས་ལགས་འདི་སྒང་ལ་ཅིག་གསལ་ཁ་བཟོ་ཡ་འདྲ་གལ་ཡོད་ན། སྤྱིར་བཏང་མཚམས་མཚམས་ཡང་ང་ཚོ་སྤྱི་ཚོགས་ནང་ལ་འཁྲུག་ཆ་ཐེབས་བྱས་ནས་ད་ད་ལྟ་དཔེར་ན་ཅིག་འགག་བསྡད་པའི་བཟོ་འདྲ་བོ། འགྲོ་ས་མེད་པའི་བཟོ་འདྲ་བོ། བཀག་བསྡད་པའི་བཟོ་འདྲ་བོ་དེ་འདྲའི་མང་པོ་ཡོང་གི་འདུག་བ་ལ། དེ་སྤྱི་ཡོངས་ང་ཚོ་ཆ་ཚང་དེ་མཁྱེན་དགོས་ཡ་གལ་ཆེན་པོ་རེད་བསམ་གི་འདུག་མི་མང་རྣམ་པས། དེ་བྱེད་དུས་དེའི་ཐོག་ལ་དངོས་གནས་ད་ལྟ་གོང་དུ་གསུངས་པ་ནང་བཞིན་རེད། ང་ཚོ་ད་ལྟའི་གི་སྤྱི་ཚོགས་ལ་བསམ་བློ་འཁོར་བ་ཡིན་ན། གཞོན་སྐྱེས་མང་པོ་ཅིག་ཏན་ཏན་སློབ་སྦྱོང་ད་ཅིག་སློབ་གྲྭ་མཐོ་སློབ་ཁག་མང་པོ་ཅིག་ཕེབས་མཁན་ཡོད་རེད། དངོས་གནས་དེ་ཚོ་ཡིན་ན་ཅིག་མཐོང་མཁན་དེ་འདྲ་ཡོད་པ་ཡིན་ན་དོ་སྣང་བྱས་ནས་དངོས་གནས་དེ་འདྲའི་གི་ཅིག་ཏན་ཏན་ངས་ མེད་པ་མ་རེད་བསམ་གྱི་འདུག་ཡིན་ན་ད་ཁོ་དེའི་ནང་ལ་ཞུགས་འདོད་ཡོད་མེད་ཟེར་ཡ་དང་ཡང་ང་ཚོ་གིས་དེ་ལ་ཕར་འབྲེལ་བ་བྱེད་ཐུབ་མ་ཐུབ་ཀྱི་དེ་འདྲའི་གི་སྟོང་ཆ་འདྲ་བོ་ཅིག་མེད་ན་བསམ་གྱི་འདུག་དེ་འདྲའི་གི་ཡོད་པ་དང་ཡང་ང་ཚོ་ལག་ལེན་ཏན་ཏན་ཅིག་བྱས་ན་དེ་འདྲའི་གི་ཐོག་ལ་ཡང་ཕེབས་མཁན་ཡོང་བསམ་གྱི་རེད། སྲིད་པ་རེད་བསམ་གྱི་འདུག་ལགས་སོ། ད་ལྟ་ཁྲིམས་ཞིབ་ཁང་དང་འབྲེལ་བའི་ཐོག་ནས་ངས་དྲི་བ་མཐའ་མ་གཅིག་འདི་བཀའ་འདྲི་ཞུ། དཔེར་ན་ད་ལྟ་ཁྲིམས་ཞིབ་པ་གཞན་དེ་གི་ད་ལྟ་ལས་ཡུན་གྱི་ལོ་ཚད་དེ་ད་ལྟ་རྣམ་པ་ཚོས་བསྐྱར་བཅོས་ཅིག་བསྣམས་ཕེབས་འདུག་དེ་ད་རེས་དེ་ནང་ལ་གཏན་འབེབས་བྱུང་ཐུབ་ཡོད་མ། ཐུབ་ཡོད་མ་རེད། ད་ང་ཚོས་ཀྱི་ད་ལྟ་དེ་ལོ་དུས་དེ་དེ་འདྲས་རེད། སྔོན་མ་ལོ་10་རེད། ལོ་10་ད་ཨ་ནི་འདི་རེད། ཁ་ས་རང་ལོ་65 65 ཟེར་རེད། ད་ང་ཚོས་ལོ་5་དང་65 65 ཟེར་ཅིག་འཁྱེར་བ་རེད། འདི་འཁྱེར་དགོས་རྒྱུ་མཚན་ག་རེ་ཟེར་ན་ང་ཚོ་ལ་ཚོགས་གཙོ་སྦྲེལ་པོ་གི་ལམ་སྟོན་ག་རེ་ཟེར་ན་མཛད་གཙོ་རྣམ་པའི་གི་ལས་ཡུན་དང་། ད་ད་ག་ནང་བཞིན་འཕོ་འགྱུར་བཏང་ཕྱོགས་ཐོག་ལ་ཡ་ཨ་ནི་ཁྱེད་རང་ཚོ་བསམ་བློ་བཏང་ཟེར་ལབ་རེད། འདི་བྱས་པ་སོང་ཙང་ང་ཚོས་ཀྱི་ད་མཛད་གཙོ་ད་ལྟའི་འདི་ག་ཕལ་ཆེར་ལོ་5་5་རེད། བྱས་ཙང་གཅིག་གྱུར་ཡོང་ཡ་རང་གི་ཆེད་དུ་རེད། འདིའི་ཆེད་ནས་ང་ཚོ་འདི་འཁྱེར་བ་རེད། ཡིན་ནའི་ད་རེས་འདི་ཕྱིན་ཡོད་མ་རེད། ཐེངས་མ་ཕྱི་མ་དེ་ལ་ཅིག་སྒེར་གྱི་བསམ་ཚུལ་འགྲོ་མཁན་བྱུང་། དེ་གས་དེ་ཁོ་གྲོས་ཚོགས་ཀྱི་བརྒྱུད་རིམ་ཅིག་རེད། འགྲོ་སྟངས་ཅིག་རེད། ཨ་ནི་ང་ཚོ་གི་དམིགས་བསལ་འདིའི་ཐོག་ལ་ཡ་ཐག་གཅོད་ཟིན་པའི་རྗེས་ལ་ཡ་བསམ་ཚུལ་འཐད་པ་དང་མ་འཐད་དེ་འདྲས་གང་ཡང་མེད་ལགས། ལགས་སོ། དེ་ནས་ངས་འདི་ཅིག་བཀའ་འདྲི་ཞུ། དཔེར་ན་ད་ལྟ་འཕོ་འགྱུར་དང་འབྲེལ་བའི་ཐོག་ནས་ད་ལྟ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྒྲིག་གཞི་དང་འབྲེལ་བྱས་ནས་ད་ལྟ་བསྐྱར་བཅོས་ཤིག་བསྣམས་ཕེབས་འདུག་ད་ད་རེས་འདི་མར་ཚོགས་ཆུང་ལ་བཏང་ཡ་ཆགས་སོང་། ང་ཚོའི་གི་འཕོ་འགྱུར་བཏང་ཕྱོགས་ཀྱི་གསལ་ཁ་ཏོག་ཙམ་ཡོད་པ་འདི་ད་ལྟ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞིའི་ནང་ལ་ག་རེ་ཡོད་རེད་ཟེར་ན་ཚོགས་གཙོ་ཚོགས་གཞོན་འདི་ཡོད་རེད། དེ་དེ་ཙམ་ཁ་གསལ་པོ་ཡོད་མ་རེད། དེ་བཞིན་དེ་གས་དེ་འཕོ་འགྱུར་བཏང་ཡས་ཀྱི་གནད་དོན་ཅིག་ཡོད་རེད་མ་གཏོགས་ཅིག་ཁ་གསལ་པོ་ཁྱོན་ནས་ཡོད་མ་རེད། ཚོགས་གཙོ་ཚོགས་གཞོན་གྱི་མཛད་གཙོ་རྣམ་པ་འཕོ་འགྱུར་བཏང་ཕྱོགས་ཀྱི་ཐོག་ལ་ཡ་ཁྱེད་རང་ཚོ་འདི་ཁྲིམས་དང་སྒྲིག་གཞི་དང་བསྐྱར་བཅོས་ག་རེ་ཡིན་ནའི་འཁྱེར་ཤོག་ཟེར་བཀའ་གནང་སོང་ཙང་ང་ཚོས་ཀྱི་འཕོ་འགྱུར་བཏང་ཕྱོགས་ཀྱི་ཐོག་ལ་ཡ་ང་ཚོས་འདི་འཁྱེར་ཡོང་བ་རེད། ད་ཆ་ཚང་མཛད་གཙོ་རྣམ་པ་ཆ་ཚང་གི་ཐོག་ལ་འཕོ་འགྱུར་བཏང་ཡ་གཅིག་གི་ཐོག་ལ་ཡ་ལས་དོན་བྱེད་ཕྱོགས་སྒྲིག་གཞི་ལ་ཡ་ཕར་སྦྱར་བྱས་འཁྱེར་ཡོད་རེད། ད་འདི་ང་ཚོས་འཁྱེར་ཡོང་ཡ་འདི་དང་པོ་ཉིད་ནས་ང་ཚོས་ཀྱི་ད་ཚོགས་ཆུང་གི་ཐོག་ནས་བསམ་བློ་རེ་བཏང་བྱས་འཁྱེར་ད་ཡོང་བ་རེད་དེ། ཡིན་ནའི་གི་བཀའ་ཤག་གི་འདིའི་ཐོག་ལ་ཡ་ད་འདི་ཏོག་ཙམ་བཞག་རོགས་ཞེས་འདིའི་ཐོག་ལ་ཡ་གསལ་ཁ་དགོས་ཀྱི་འདུག་གསུངས་པ་ནང་བཞིན་ད་གྲོས་ཚོགས་ཚོགས་གཙོའི་ཐོག་ནས་ནས་ཀྱི་འདི་ཏོག་ཙམ་ཅིག་ཕར་བརྒྱངས་པ་ཡིན་ན་སྤུས་དག་དང་ཡག་ག་བྱུང་གི་རེད། དེ་འདྲའི་དགོངས་པ་སོང་ཙང་ད་རིང་ང་ཚོ་གྲོས་ཆོད་འདིའི་ནང་ལ་ཡ་ད་རིང་གྲོས་ཆོད་བཞག་པ་རེད། འདི་ཕར་ཆེད་འཛུགས་ཚོགས་ཆུང་ཅིག་ལ་ཕར་བཏང་ཡས་འདི་སྤྱི་མོས་ཐོག་ནས་གཏན་འཁེལ་བ་རེད། འདི་ལ་ཡ་ཚོགས་ཆུང་གི་ལྟ་ཕྱོགས་ག་རེ་ཟེར་གི་ན། ཚོགས་ཆུང་གི་ངོས་ནས་ག་རེ་ཡག་ག་ཡོང་གི་ཡོད་ནའི། བྲེལ་བ་མེད་པའི་ཐོག་ནས་དམིགས་བསལ་གྱི་འདི་ད་རེས་དེ་ཙམ་བྲེལ་བ་ཆགས་ཀྱི་མི་འདུག་མ་འོངས་པ་འཕོ་འགྱུར་ག་འདྲ་ཞིག་བཏང་པ་ཡིན་ནའི་གི་འདིའི་ལམ་ལུགས་ཚད་ལྡན་ཅིག་ཡོང་ཡས་ཀྱི་ཆེད་དུ་ཨ་ནི་ཟླ་བ་6་ཡིན་ནའི་རེད། ལོ་1་ཡིན་ནའི་ཅིག་འགྱངས་པ་ལ་ཕུགས་འདི་གལ་ཆེ་སོང་ཙང་ང་ཚོ་ཚོགས་ཆུང་ཐོག་ནས་འདི་རྩ་དགོངས་འཆར་འདི་ལ་ཡ་བརྩི་བཀུར་དང་རྩ་ཆེན་པོ་བྱས་ནས་ང་ཚོགས་ཆུང་ཐོག་ནས་ད་ག་རང་ལ་ཡ་མོས་མཐུན་བྱས་བྱས་ད་རེས་གྲོས་ཆོད་འདི་སྤྱི་མོས་བཏང་བྱས་ཆེད་འཛུགས་ཚོགས་ཆུང་ལ་ཕར་བཏང་ཡ་བྱས་པ་རེད། ཁ་སང་འདི་སྤུས་དག་ཅིག་ཡོང་ཡ་ལ་རེ་བ་ཞུས་བྱས། ལགས་སོ། ད་ད་རེས་འདི་ནང་ལོགས་གཏན་འབེབས་མ་བྱུང་རྒྱུ་གཅིག་དེ་ཡང་ད་ལྟ་ད་སྤྱི་འཐུས་རྒྱུན་ལས་ཀྱི་གྲུབ་ཆ་འདིའི་སྐོར་ལ་རྣམ་པ་ཚོ་བསྐྱར་བཅོས་ཤིག་གནང་ཕེབས་འདུག་སྤྱི་འཐུས་རྒྱུན་ལས་ཀྱི་གྲུབ་ཆ་འདིའི་ཐོག་ལ་ཡ་དགོངས་འཆར་མང་པོ་ཡོད་རེད། ང་ཚོས་གྲུབ་ཆ་འདིའི་ཐོག་ལ་ཡ་ལག་པ་འཆང་མེད། འཆང་ནས་ད་ལྟ་དུས་ལས་བབ་མི་འདུག་ལ་ཏག་ཏག་ཞིག་བསྡད་ཀྱི་མི་འདུག་འཆང་མེད། ད་ང་ཚོས་ད་ལྟ་ཕྱི་རྒྱལ་སྤྱི་འཐུས་ཚོ་གི་སྐུ་ཚབ་ཅིག་རྒྱུན་ལས་སླེབས་ཡ་ཟེར་ཡས་འདི་གཞན་དག་ང་ཚོ་གང་ཡང་མ་རེད། འདི་གང་ཡང་མ་རེད། གཙོ་བོ་འདི་ཕྱི་རྒྱལ་སྤྱི་འཐུས་ཅིག་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་འདྲ་ཆགས་པ་ཡིན་ན་རྒྱུན་ལས་ནང་ལ་ད་ལྟ་ས་མིག་ཡོད་མ་རེད། འདིའི་སྒང་ལ་ཡ་སྐབས་18་པའི་སྤྱི་འཐུས་ཕེབས་པ་ཡིན་ན། འདིའི་སྒང་ལ་ཡ་རྒྱུན་ལས་བསྡད་དགོས་ཡ་གི་གནས་སྟངས་ཅིག་བཟོས་པ་ཡིན་ན། སྤྱི་འཐུས་གཞོན་སྐྱེས་ཚོ་ཡིན་ནའི་གི་ཨོ། ལོ་གཅིག་གཉིས་ཅིག་ང་རྡ་རམ་ས་ལ་བསྡད་དགོས་ཐུག་ས་རེད་ཟེར་ཡ་ཡོད་རེད་བ། ང་བསྡད་ཐུབ་ས་རེད་ཐུབ་ས་མ་རེད་ཟེར་ཡ་ཞིག་བསམ་བློ་བཏང་ཡས། ད་དེ་གནད་དོན་མང་པོ་ཅིག་ལ་བལྟས་བྱས་ད་ལྟ་ཆ་མ་ཚང་བའི་གནད་དོན་མང་པོ་ཅིག་ཆུང་ཙག་ཅིག་ཨ་ལ་ཡ་ཁ་སྐོང་ཅིག་ཞུ་ཐུབ་པ་ཡིན་ན། འདིའི་སྒང་ལ་ཡ་མ་འོངས་པ་ཡར་རྒྱས་བཏང་ཡས་ག་རེ་འདུག་ཟེར་ཡ་ཅིག་དགོངས་པ་བཞེས་ཡས་ཀྱི་ས་བོན་གྱི་ཚད་དུ་ཨ་ལ་དེ་འདྲས་ཅིག་བྱུང་ན་ཟེར་ཡ་ཅིག་གི་ཐོག་ནས་ང་ཚོ་འདི་བསྣམས་པ་རེད། འདི་ཕྱིན་ཡོད་མ་རེད། འདི་མ་ཕྱིན་པ་དེ་ཁོ་ད་གྲོས་ཚོགས་ཀྱི་བརྒྱུད་ལམ་ཅིག་རེད། འདིའི་ཐོག་ལ་ང་ཚོ་གས་ཞུ་ཡས་མེད་ལགས། ཁྲིམས་སྒྲིག་བསྐྱར་བཅོས་འདི་ནང་ལོགས་ལ་ད་ལྟ་བོད་ཀྱི་ཡུལ་མི་དང་འབྲེལ་བའི་ཐོག་ནས་ད་རེས་བཟའ་ཟླ་ཕྱིའི་མི་ཡིན་ན་བོད་ཀྱི་ཡུལ་མི་ཆགས་ཀྱི་རེད་མ་རེད་ཟེར་འདི་སྒང་ད་ལྟ་བསྐྱར་བཅོས་ཤིག་བསྣམས་ཕེབས་འདུག་ཕལ་ཆེར་འདི་ད་རེས་གཏན་འབེབས་གནང་ཐུབ་མ་སོང་། འདི་ཐོག་ལ་དགེ་བཤེས་ལགས་ཀྱིས་ད་རེས་འདི་ཐོག་ལ་གཟིགས་ཚུལ་འདྲ་ག་འདྲ་བྱུང་སོང་། ཁ་སང་ང་ཚོ་འདིའི་ཐོག་ལ་ཏན་ཏན་བགྲོ་གླེང་མང་པོ་བྱས་ཡོད་རེད། དེ་ལ་ངས་སྤྱིར་བཏང་ད་དགེ་སྐྱོན་གཉིས་ཀ་ཡོད་རེད་བསམ་གྱི་འདུག་དཔེར་ན་ང་ཚོ་ད་ལྟ་དེ་ད་ལྟ་བར་དུ་ཅིག་བཅའ་ཁྲིམས་ནང་ལ་སྤྱིར་བཏང་ཁོ་ཡོད་པ་ཅིག་སྒྲིག་གཞི་ཅིག་གི་འོག་ནས་མར་ཆ་རྐྱེན་གཏན་འབེབས་བྱེད་མ་ཐུབ། ལག་བསྟར་བྱེད་མ་ཐུབ་པ་དེ་འདྲའི་གཏན་འབེབས་ཆགས་བསྡད་ཡོད་རེད། དེ་ཡང་རྒྱུ་མཚན་ཆེན་པོ་ཅིག་ཡོད་རེད་བསམ་གྱི་འདུག་དངོས་གནས་ད་ལྟ་བར་དུ་ཁོ་དེ་ལ་ཡ་ཁོ་བཀག་དགོས་ཡ་གི་རྒྱུ་མཚན་ཡང་མང་པོ་ཅིག་ཡོད་རེད་བསམ་གྱི་འདུག་ཡིན་ན་ང་ཚོ་འདི་བཏང་བ་ཡིན་ན་ཡང་ཁོ་དགེ་མཚན་མང་པོ་ཅིག་ཡོད་པ་ཅིག་ལ་ཧ་གོ་གི་ཡོད། རྩ་བའི་གི་བཅའ་ཁྲིམས་བསྐྱར་ཞིབ་ཚོགས་ཆུང་གི་ཐོག་ནས་ཏན་ཏན་དེ་འཕྲལ་ཕུགས་རྒྱང་གསུམ་མང་པོ་ཅིག་ལ་ཏན་ཏན་ཞིབ་འཇུག་བྱས་དགོངས་པ་བཞེས་མང་པོ་བྱས་ཡོད་རེད་བསམ་གྱི་འདུག་ཡིན་ན་ཏན་ཏན་ཅིག་དེའི་ཐོག་ལ་ང་ཚོ་ཅིག་ཞིབ་འཇུག་ཡང་བསྐྱར་སོ་སོ་བསམ་ཚུལ་བྱས་པ་ཡིན་ཅིག་ཡང་བསྐྱར་ད་འདིའི་གི་ང་ཚོ་ཅིག་གནས་བབ་ཁ་ཚ་དགོས་གཏུགས་གཅིག་པོ་མ་ཡིན་པ་ཅིག་ཞིབ་འཇུག་ཡིན་ན་འདྲ་ཅིག་ དང་ད་དེ་དང་ཏོག་ཙམ་ཅིག་བྱེད་ཐུབ་ན་བསམ་ཡག་གི་ངའི་འདོད་པ་འདྲ་བོ་དེ་ཡིན། ཡིན་ན་ད་དེ་ལ་ཅིག་ངས་འདི་དང་འགྲིག་དང་མ་འགྲིག་ཟེར་ཡ་འདི་ཡག་རེད་མ་རེད་ཟེར་ཡ་དེ་ད་ལྟ་ཁོ་ང་ཚོ་དེ་ཤེས་ཐུབ་ཡག་གི་མི་འདུག་ང་ཚོ་འདི་སྔོན་ནས་བཅའ་ཁྲིམས་ནང་ལོགས་ལ་ཆ་རྐྱེན་དེ་ཡོད་བསྡད་པ་རེད། ད་ང་ཚོ་ད་ལྟ་ཡང་འདི་དང་འབྲེལ་བའི་ཐོག་ནས་ད་རྒྱ་གར་དེ་བ་ཡིན་ན་Citizenship Act་ལབ། དཔེར་ན་ང་ཚོ་ད་ལྟ་ད་འདི་བཟོ་ཡས་དེ་གནད་འགག་ཆེ་འགྲོ་ཅིག་ཆགས་ཀྱི་མེད་ན། འདི་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད་དེ། མི་སེར་གྱི་ག་ས་ད་ང་ཚོ་ཡུལ་མིའི་གི་ཁྲིམས་སྒྲིག་བཟོ་ཡས་དེ་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད་དེ། ཡིན་ནའི་ད་ལྟ་བར་དུ་ཚོགས་ཆུང་ཐེངས་མ་གཉིས་བཙུགས་ཚར་བ་རེད། ཚོགས་ཆུང་ཐེངས་མ་གཉིས་བཙུགས་ནས་གནང་ཡ་དགའ་རོགས་འདུག་དགོངས་པ་དེ་འདྲ་བྱུང་བ་རེད། ཆོས་ཆ་མཐའ་མ་དེ་ལ་ཡ་ཚོགས་ཆུང་གཉིས་ཆའི་གི་སྙན་ཐོ་ནང་ལ་ཡ་ད་དེ་ད་ལྟའི་ཚོད་ལ་དུས་ཚོད་ལ་མ་རན་པ་ཅིག་དང་ང་རང་ཚོ་གནས་བབ་དང་མང་པོ་ཅིག་ལ་ཡ་དགོངས་པ་བཞེས་དགོས་ཀྱི་ཡོད་པ་སོང་ཙང་ཨ་ནི་ཚོགས་ཆུང་བཙུགས་ནས་ཕྱག་ལས་གནང་ནས་གི་མཐའ་མ་དེ་ལ་ཡ་གྲོས་ཚོགས་ལ་ཡ་ཟིན་བྲིས་ཕུལ་མ་ཐུབ་པའི་གནས་སྟངས་དེ་འདུག་བྱུང་བ་རེད། བྱས་ཙང་དེ་འདྲའི་གི་གནས་སྟངས་ཤིག་ཐོག་ནས་འདི་ང་ཚོ་ད་སྐྱབས་བཅོལ་ཅིག་ཡིན་པའི་ཐོག་ནས་གནས་སྟངས་མང་པོ་ཅིག་ལ་དགོངས་པ་བཞེས་པའི་ཐོག་ནས་ཏོག་ཙམ་ཅིག་སྟབས་བདེ་བོ་མེད་པའི་ཐོག་ནས་བསྣམས་ཕེབས་ཡོད་མ་རེད། བྱས་ཙང་འདི་ད་ལྟ་བཙུགས་ཐུབ་ཡོད་མ་རེད། ད་དུང་ཡིན་ནའི་གི་ཏོག་ཙམ་དེ་ངའི་སྐུ་ངལ་རེད་བསམ་པ་དྲན་གྱི་འདུག་ད་ད་རེས་གྲོས་ཚོགས་ད་རེས་གྲོལ་ཚར་བ་རེད། ཨ་ནི་སྤྱི་ཡོངས་ནས་ད་ད་ཅིག་གོང་ལ་ཡར་གསུངས་ཚར་སོང་། དཔེར་ན་ད་ད་ལྟའི་འདི་ནང་ལོགས་ལ་ཡིན་པ་ཡིན་ན་ང་ཚོ་སྔོན་རྩིས་གཏན་འབེབས་དང་ཁྲིམས་བཟོའི་ལས་དོན་དེ་བྱས། ཁ་སྣོན་གཅིག་དེ་ད་ལྟ་དཔལ་འབྱོར་ལས་ཁུངས་ད་ལྟ་དཔལ་འབྱོར་བཀའ་བློན་མཆོག་ནས་དཔལ་འབྱོར་གྱི་གནས་བབ་སྙན་ཐོ་ཅིག་བཏོན་གནང་སོང་། དེ་ལ་ཡང་གཟིགས་ཚུལ་འདྲ་ག་འདྲ་བྱུང་སོང་། ད་ཕལ་ཆེར་ལོ་20་ཅིག་གི་དཔལ་འབྱོར་གྱི་གནས་བབ་ཀྱི་སྙན་ཐོ་ཅིག་བཏོན་ཡོད་རེད་བ་ལ། དེ་ཧ་ཅང་ཡག་པོ་བྱུང་སོང་བསམ་སོང་། ད་ག་རེ་ཟེར་ན་ང་ཚོ་ཅིག་མ་འོངས་པ་ཅིག་གི་ལས་འཆར་སྒྲིག་དགོས་ཡ་དང་མ་འོངས་པ་ཅིག་བསམ་བློ་བསྐོར་དགོས་ཡོད་ན། འདས་པའི་ཁེ་གཅིག་ལ་གཞི་བཞག་པའི་ཐོག་ནས་ང་ཚོ་བསམ་བློ་བསྐོར་དགོས་རེད་བསམ་གྱི་འདུག་བསམ་བློ་བསྐོར་ས་ཅིག་དང་གཞི་འཛིན་ས་ཅིག་དང་ཨ་ནི་དེ་འདྲའི་གི་ཐོག་ནས་ཁོ་སྲིད་ཇུས་ཟིན་ཐོ་ཐོག་ཡིན་ན་འདྲ། དཔལ་འབྱོར་གྱི་ཐོག་ལ་ཡིན་ན་འདྲ། ག་རེ་ཆབ་སྲིད་ཆོས་དང་ཆབ་སྲིད་ག་འདྲའི་གི་ཐོག་ཡིན་ན་ཁོ་གཞི་འཛིན་ས་ཅིག་གི་ཐོག་ལ་ཨ་ནི་མ་འོངས་པ་ང་ཚོ་གདམ་རྒྱག་ཡག་གི་ཏན་ཏན་ཁྱད་པར་ཡོང་རེད་བསམ། དེ་གཅིག་རེད། ད་ག་ནང་བཞིན་གི་ང་ཚོ་དཔལ་འབྱོར་གྱི་ཅིག་གནས་བབ་དེ་ཚོ་ད་ང་ཚོ་ཅིག་གང་ལྟར་སྤྱི་འཐུས་ཡིན་ན་འདྲ། སྒྲིག་འཛུགས་ཀྱི་ད་སྲིད་སྐྱོང་བཀའ་བློན་སུ་འདྲ་བྱས་ན་ང་ཚོ་ད་གང་ལྟར་ག་བ་ག་ས་ལ་ཅིག་མི་མང་ལ་ཐུག་དགོས་རེད། ད་ག་ནང་བཞིན་དཔོན་རིགས་ཁག་ལ་ཐུག་དགོས་རེད། དེ་འདྲའི་གི་ཐོག་ནས་ཅིག་ང་ཚོ་དེའི་གི་གནས་བབ་ད་ལྟ་བར་དུ་ག་འདྲ་ཅིག་བྱུང་ཡོད་པ་དང་དེ་ཚོའི་ཐོག་ལ་ཏན་ཏན་འགྲེལ་བཤད་རྒྱག་ཡ་དང་སོ་སོ་ལ་སློབ་སྦྱོང་བྱེད་ཡ་གོ་རྟོགས་རག་ཡ་དེ་འདྲའི་གི་ཐོག་ལ་ཏན་ཏན་ཕན་ཐོགས་ཆེན་པོ་བྱུང་སོང་བསམ་གྱི་འདུག་སྟེ། དགེ་བཤེས་ལགས་སྤྱིར་བཏང་ད་ལྟ་སྔོན་རྩིས་ཚོགས་ཆུང་ནང་ལ་ཡོད་པ་སོང་ཙང་ད་སྤྱི་ཡོངས་ནས་འཛིན་སྐྱོང་གི་ངོས་ནས་ལས་འཆར་སྒྲིག་བྱས་གྲོས་ཚོགས་ལ་ཕུལ་འཆར་འབུལ་ཞུས་གཏན་འབེབས་གནང་གི་ཡོད་རེད། དེ་ལས་མི་མང་ཚོའི་གི་ངོས་ནས་ཡིན་པ་ཡིན་ནའི་ད་ད་རེས་སྔོན་རྩིས་འདི་ནང་ལོགས་ལ་ཅིག་སོ་སོ་སོ་ལ་འབྲེལ་བ་ཡོད་རྒྱུ་ཡིན་ནའི་རེད། ལས་གཞི་དང་དེ་འདྲའི་ཐོག་ལ་དོ་སྣང་བྱེད་དགོས་ཡ་འདྲ་ཅིག་གནད་འགག་ག་ཚོད་གཟིགས་ཀྱི་འདུག་ད་དེ་གལ་ཆེ་ཤོས་དེ་མི་མང་ཚོ་དེ་དོ་སྣང་བྱེད་དགོས་རེད་བསམ་གྱི་འདུག་ད་ལྟ་རྩ་བའི་གི་འཛིན་སྐྱོང་གི་ཐོག་ལ་ད་ལྟ་ལན་ཅིག་གང་ལྟར་དེའི་ཐོག་ལ་ཞིབ་ཚགས་ཡག་པོ་བྱེད་དགོས་འདུག་བསམ་སོང་། དཔེར་ན་ང་ཚོ་གཞིས་ཆགས་ཅིག་ལ་བསམ་བློ་འཁོར་བ་ན་གཞིས་ཆགས་ཅིག་ལ་ད་དཔེར་ན་2025་གི་བར་དུ་ཅིག་ལས་འཆར་ག་རེ་ཡོད་མེད་ཅིག་ཡོད་རེད་བ། གཞིས་ཆགས་ཅིག་གི་ནང་ལ་ག་འདྲས་ཅིག་གཏོང་དགོས་ཡོད་མེད་འདི་ཚོ་ཚང་མ་བཀོད་ཡོད་རེད། སྔོན་རྩིས་ཟེར་འདི་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་མ་འོངས་པ་ཁོ་ལོ་གཅིག་གི་ལས་འཆར་ཆ་ཚང་དེ་དེའི་ནང་ལ་ཡོད་རེད། དེའི་ཐོག་ལ་ཏན་ཏན་མི་མང་གིས་ཐུགས་སྣང་ཆེན་པོ་གནང་དགོས་ཀྱི་རེད་བསམ་གྱི་འདུག་བྱས་ཙང་གནང་བ་ཡིན་ན། ཁོ་ང་ཚོ་སྤྱི་ཡོངས་ལ་སྒྲིག་འཛུགས་ལ་ཕན་ཐོགས་ཡོད་པ། ཨ་ནི་སོ་སོ་ལ་ཕན་ཐོགས་ཡོད་པ། སོ་སོ་གིས་ཅིག་ཞུ་དགོས་ཡ་གི་གནས་བབ་དེ་འདྲ་ཡོང་ནའང་ཁོ་ལམ་ཁ་དང་དེ་འདྲའི་གི་བརྒྱུད་ལམ་དང་དེ་འདྲའི་མང་པོ་ཅིག་ལ་དེ་ཁོ་ག་འདྲའི་ཅིག་ལ་ཞུ་དགོས་ས་རེད། ག་འདྲའི་ཅིག་འོང་ས་རེད། ཏན་ཏན་སྔོན་རྩིས་དང་འདི་ཚོ་ཐོག་ལ་དཔེ་ཐུགས་སྣང་ཆེན་པོ་གནང་དགོས་ཀྱི་རེད་བསམ་གྱི་འདུག་སོ་སོ་ཡིན་ན་ཁ་སང་ད་ཅིག་སྔོན་རྩིས་ཆད་པ་ཚོགས་ཆུང་ནང་ལ་ན་ནིང་དང་ད་ལོ་མུ་མཐུད་དེ་འདྲའི་བསྡད་རྒྱུ་བྱུང་སོང་། བྱས་ཙང་དེའི་ཐོག་ལ་སྔོན་རྩིས་ཀྱི་ཐོག་ལ་ཡིན་ན་སྤྱི་ཡོངས་ཀྱི་སྒྲིག་འཛུགས་ཀྱི་སྔོན་རྩིས་དེ་ཚོ་ཁོ་ཡ་སྤར་ཆ་འཁེལ་ཡ་དེ་ཡར་འཕར་འཕར་དེ་འགྲོ་གི་རེད། དེ་ང་ཚོ་ཅིག་དངོས་གནས་བཟང་ཕྱོགས་ཀྱི་འགྱུར་བ་ཅིག་ཡིན་པ་དེ་ལ་ངོས་འཛིན་ཞུ་དགོས་ཡོད་ལ། ཨ་ནི་མི་མང་གིས་དངོས་གནས་ཐུགས་སྣང་ཆེན་པོ་གནང་དགོས་ཀྱི་རེད་བསམ་གྱི་འདུག་ཁྲིམས་སྒྲིག་ད་ལྟ་ཚོགས་ཆུང་དེ་ད་ཕལ་ཆེར་ད་རེས་ལས་དོན་ད་ཕལ་ཆེར་གྲུབ་ཚར་བ་འདྲ་ཞིག་རེད་བ། ད་ཡང་དེ་ནས་མ་ད་ང་ཚོ་ད་ད་རེས་ཚོགས་གཙོ་གི་མཇུག་བསྡོམས་གསུང་བཤད་ནང་ལོགས་ལ་གནང་བ་ནང་བཞིན་རེད། དཔེར་ན་ང་ཚོ་དཀའ་ངལ་ཡོད་སྐྱོ་ཚང་མ་སེལ་མ་ཐུབ་པ་ཡིན་ནའི་ད་ད་རེས་དཀའ་ངལ་ཆེ་ཁག་མང་པོ་ཅིག་ད་རེས་གྲོས་ཚོགས་ལས་རིམ་འདིའི་ཐོག་ནས་སེལ་ཐུབ་པ་བྱུང་ཡོད། ད་འདི་ནས་མ་ཡང་ད་རེས་ཅིག་ཡང་མ་འོངས་པ་ལ་ང་ཚོས་ཡང་ཁྲིམས་སྒྲིག་ནང་ལོགས་ལ་དགོངས་པ་བཞེས་དགོས་ཡ་འདྲ་བོ་དེ་འདྲས་གལ་གཟིགས་ཀྱི་འདུག་ད་ལྟ་ངས་དེ་ལ་ཡ་ཞུས་ན་མ་འགྲིག་པ་གང་ཡང་མི་འདུག་བསམ་པ་དྲན་གྱི་འདུག་མ་འོངས་པ་ག་རེ་བྱེད་དགོས་ཡོད་མེད་ག་རེ་ཡིན་མེད་དེ་ང་ཚོ་ཁ་སང་བཅའ་ཁྲིམས་བསྐྱར་ཞིབ་ཚོགས་ཆུང་གི་ཐོག་ནས་མི་མང་གི་དགོངས་ཚུལ་བསྡུས་པ་རེད། དགོངས་ཚུལ་བསྡུས་པ་རེད། དགོངས་ཚུལ་བསྡུས་པ་འདི་གའི་ཚང་མ་ལོ་ང་ཚོ་གི་ད་རེས་འདི་ནང་ལ་ཡ་འཆམ་འབུལ་ཞུ་ཐུབ་ཡོད་མ་རེད། ཡིན་ནའི་ང་ཚོའི་ལས་བསྡོམས་ནང་ལ་ཡ་དགོངས་ཚུལ་གང་བྱུང་བ་འདི་གའི་དེ་ཕྱོགས་བསྡོམས་བྱས་བྱས་ང་ཚོ་ལས་བསྡོམས་ནང་ལ་ཕུལ་ཡོད་རེད། དེའི་ལས་བསྡོམས་ལ་ཕུལ་བ་དེ་གྲོས་ཚོགས་དེབ་ཐེར་ནང་ལ་ཡོད་རེད། ཕ་གིའི་སྙན་ཐོ་དེ་ཕ་གིའི་ལོགས་སུ་ཅིག་ཡིག་ཚང་ནང་ཉར་བསྡད་ཀྱི་རེད། མ་འོངས་པ་བཅའ་ཁྲིམས་བསྐྱར་ཞིབ་ཚོགས་ཆུང་ཡིན་ནའི་རེད། སྒྲིག་གཞི་བསྐྱར་ཞིབ་ཚོགས་ཆུང་རེད། སུ་འདྲ་ཞིག་ཕེབས་པ་ཡིན་ནའི་གི་འདི་གས་དེ་ལ་ཡ་ཞིབ་འཇུག་བྱེད་དགོས་ཡ་ཅིག་རང་བཞིན་ཆགས་ཀྱི་རེད་བསམ་པ་དྲན་གྱི་འདུག་ཨ་ནི་ཚོགས་ཆུང་ནང་ལ་མཇུག་མ་སུ་འདྲ་ཅིག་ཕེབས་པ་ཡིན་ནའི་གི་དུས་ཀྱི་དགོས་མཁོ་ལ་དཔག་པའི་དགོངས་པ་བཞེས་ཡ་གི་གཞི་རྩ་དེ་ཕ་གིར་ཡོད་རེད་བསམ་པ་དྲན་གྱི་འདུག་ལགས། དེ་སྔོན་གྱི་སྔོན་རྩིས་གྲོས་ཚོགས་སྐབས་ལ་ང་ཚོ་དཔྱ་དངུལ་ཆག་ཡང་གི་གོ་སྐབས་ཅིག་ཕུལ་བ་རེད། ད་ད་རེས་འདི་ནང་ལོགས་ལ་འགོ་ནས་སྤྱི་ཟླ་9་པ་ཟླ་མཇུག་བར་དུ་ཕར་འགྱངས་ཅིག་གནང་སོང་། ད་འདིའི་ཐོག་ནས་དཔེར་ན་ད་འཛིན་སྐྱོང་གི་དགོངས་པ་བཞེས་ཀྱི་ཡོད་རེད། ལྷག་པར་དུ་གྲོས་ཚོགས་ཀྱི་ངོས་ནས་ཡིན་ནའི་དགོངས་པ་བཞེས་བྱས་དེ་ཚོ་གཏན་འབེབས་དང་བཀའ་འཁྲོལ་གནང་གི་ཡོད་རེད་བ། ད་ལྟའི་གི་གྲོས་ཚོགས་འདིའི་ནང་ལོགས་ལ་བྱས་ན་མི་6000་ལྷག་ཟེར་དུས་ཙམ་པ་ལ་ག་ལ་གང་འཚམ་ཅིག་གིས་མཉམ་ཞུགས་གནང་ཡོད་རེད། ཡིན་པ་ཡིན་ནའི་ད་འདིའི་ནང་ལོགས་ལ་ད་ག་ཚོད་གྲོས་ཚོགས་ནང་ལ་བཀའ་མོལ་བྱུང་དུས་ཡིན་པ་ཡིན་ནའི་མི་མང་གིས་འགན་འཁུར་དགོས་ཀྱི་ཡོད་ད་འདི་འདྲའི་བཀའ་མོལ་མང་པོ་བྱུང་སོང་། དཔེར་ན་ད་རེས་ང་ཚོའི་ལས་རིམ་འདི་བརྒྱུད་ནས་དཔེར་ན་གསན་གཟིགས་གནང་མཁན་ཚོ་ལ་རྣམ་པ་གཉིས་ངོས་ནས་ད་ཅིག་འབོད་སྐུལ་ར་ཞིག་ག་རེ་ཡོད་ན། ད་འདིའི་ནང་ལོགས་ལ་ཆ་ཤས་བླང་ཐུབ་པའི་ལ་མི་མང་ཚོའི་ངོས་ནས་ད་ལྟ་བུད་ཆད་ལྷག་བསྡད་པ་དེ་ཚོ། སོ་སོ་གཅིག་བོད་པ་གཅིག་ཡིན་པའི་ངོ་བོ་ཚོད་འཛིན་འདྲ་བོ་དེ་ང་ཚོ་ད་ལྟ་དཔྱ་ཁྲལ་ལག་དེབ་འདི་རེད། དངོས་གནས་འདི་ལས་ལྷག་པ་ཅིག་ང་ཚོ་ཅིག་ཚོད་འཛིན་ངོ་བོ་ཚོད་འཛིན་ཟེར་ན་འདྲ། ང་ཚོ་ཅིག་བོད་མི་རིགས་ཀྱི་རྩ་དོན་ལ་འགན་འཁུར་ཟེར་ན་འདྲ། འདི་ངས་སྤྲད་བསྡད་མཁན་རྣམ་པ་ཚོ་ད་ལྟ་བར་དུ་དངོས་གནས་ཅིག་མ་ཆད་མ་ལྷག་པ་མ་སྤྲད་བསྡད་མཁན་དེ་ཚོ་འགན་འཁུར་ཆེན་པོ་ཅིག་བཞེས་དགོས་རེད་བསམ་གྱི་འདུག་བྱས་ཙང་དེ་ཡིན་དུས་ཐོབ་ཐང་སོ་སོ་ཧ་གོ་དགོས་རེད། ལས་འགན་དེ་ཧ་གོ་དགོས་ཡ་གལ་ཆེན་པོ་རེད། དེ་ནང་བཞིན་ངས་ཁ་སང་གོང་དུ་གྲོས་ཚོགས་ནང་ལ་ཞུས་ཡོད། དངོས་གནས་ང་ཚོ་མཚམས་མཚམས་ཅིག་འདོད་པ་ཁེངས་དང་མ་ཁེངས་དེ་གི་ཆབ་སྲིད་ཀྱི་ཅིག་དབུ་འཛིན་གྱི་ཐོག་ནས་དེ་ཡོང་ཆོག་གི་རེད། དེ་ང་ཚོ་ཡོང་ཆོག་ཡ་ཅིག་རེད། དེ་ང་ཚོ་དེ་ཧ་གོ་དགོས་ཀྱི་རེད་བསམ་འདུག་ཁྱད་པར་དུ་ད་ལན་བཀའ་ཤག་གི་ཐོག་ནས་དངོས་གནས་དེ་ད་ལྟ་ཆག་ཡང་དེ་འཁེལ་བ་དེ་ལ་ཨ་ནི་གྲོས་ཚོགས་ཀྱིས་གཏན་འབེབས་བྱས་པ་རེད། དེའི་ཐོག་ནས་དངོས་གནས་ལས་གཞི་གལ་ཆེན་པོ་ཅིག་ད་ལྟ་ང་ཚོ་གྲུབ་འབྲས་གང་ལ་གང་འཚམ་ཅིག་མཐོང་བ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། ཡིན་ན་དེ་ཏན་ད་ལྟ་ད་ཕལ་ཆེར་ཏན་ཏན་གོང་དེའི་ཐོག་ལ་ལྷག་བསྡད་ཆོག་དང་ཅིག་དེའི་ཐོག་ལ་དཀའ་ངལ་འཕྲད་བསྡད་ཆོག་ཏན་ཏན་ཡོང་སྲིད་པ་རེད། དེ་ད་ལྟ་ད་ཟླ་བ་6་ཕར་འགྱངས་བྱས་པ་རེད། དེའི་ཐོག་ལ་ཡིན་གཅིག་མིན་གཉིས་རྣམ་པ་ཚོ་ཚང་མས་གལ་ཆེ་སོ་སོའི་ཁེ་འགན་འཁྲི་ལྡོག་ཏུ་མེད་པ་དེ་སོ་སོ་ཐོབ་ཐང་བཙུགས་དགོས་ན་འདྲ། དེའི་ནང་མཉམ་ཞུགས་བྱེད་དགོས་ན་འདྲ། དང་པོ་སྒོ་ལྡེ་མིག་འདྲ་བོ་དེ་ད་ལྟ་དཔྱ་ཁྲལ་ལག་དེབ་དེ་ཆགས་དགོས་རེད། ལྡེ་མིག་འདྲ་བོ་དེ་དེ་ཡིན་དུས་དེའི་ཐོག་ལ་ཡིན་གཅིག་མིན་གཉིས་ཨ་ནི་རྒྱ་ཆེའི་མི་མང་ཚང་མས་གལ་འདིའི་ཐོག་ལ་མཉམ་ཞུགས་བྱེད་རོགས་གྱིས་ཏེ་ཞུ་ཡ་ཡིན། ད་ལྟ་དགེ་བཤེས་ལགས་བཀའ་གནང་བ་དེ་གའི་ཚང་མ་ལོག་ལ་ཡ་མོས་མཐུན་དང་རྒྱབ་སྐྱོར་བྱས་བྱས་ཞུས་པའི་ཐོག་ནས་ད་ནི་ངའི་ངོས་ནས་ཞུ་འདོད་ཅིག་ག་རེ་ཟེར་ན། དཔྱ་ཁྲལ་ལག་དེབ་དང་དཔྱ་དངུལ་ཕུལ་ཡས་འདི་བཅའ་ཁྲིམས་ཀྱིས་བསྐུར་བའི་ལས་འགན་ཞིག་རེད་ང་ཚོ། བྱས་ཙང་བཅའ་ཁྲིམས་ཀྱིས་བསྐུར་བའི་ལས་འགན་འདི་ང་ཚོས་ཀྱིས་སྒྲུབ་དགོས་ཡས་འདི་བོད་མི་ཡིན་པའི་ཐོག་ལ་ཡ་སུ་འདྲ་ཅིག་ཡིན་ནའི་གི་འདི་གནང་དགོས་ཡས་འདི་གལ་ཆེན་པོ་ཞེ་པོ་ཅིག་རེད་ཟེར་བྱས་བྱས་གནད་དོན་གཅིག་དེ་ཡིན། གཉིས་པ་དེ་ད་ད་ལྟ་མི་6666་ཅིག་འདི་བྱས་བྱས་ང་ཚོ་དགའ་ཚོར་བྱེད་ཀྱི་ཡོད་རེད། ད་འདི་གས་འདི་མང་པོ་ལྷག་ཡས་འདི་ཚོ་ནི་གི་ཁག་ཅིག་ལ་ཡ་ལྡོག་ཏུ་མེད་པའི་དཀའ་ངལ་དེ་འདྲ་འཕྲད་སྲིད་ཡོད་རེད། དཔྱ་ཁྲལ་ལག་དེབ་གསར་བཟོ་བཟོ་དགོས་ཡས་དང་ཡིག་ཆ་འགྲིག་དང་མ་འགྲིག་དེ་འདྲའི་མང་པོ་བྱུང་ནས་སྐུ་ངལ་འཕྲད་བྱས་ལྷག་པ་དེ་འདྲ་ཡོང་སྲིད་ཀྱི་རེད། དེ་འདྲའི་དཀའ་ངལ་མ་འཕྲད་ཀྱི་ཆབ་སྲིད་ཀྱི་གནས་སྟངས་དང་། ཨ་ནི་དེ་འདྲའི་གི་གནད་དོན་གྱི་ཐོག་ནས་འདོད་པ་མ་ཁེངས་ནས་གནང་ཡས་ཀྱི་རིགས་འདི་བཟང་སྤྱོད་ཀྱི་ཐོག་ནས་ལས་གང་ཅིའི་ཐོག་ནས་སོ་སོའི་ལས་འགན་ངོ་མ་ཤེས་པའི་རྟགས་མཚན་རེད་བསམ་པ་འདུག་དེའི་རིགས་དེ་བྱུང་བ་ཡིན་ན་ང་ཚོ་བློ་ཕམ་རེད། ཨ་ནི་དམིགས་བསལ་གྱི་ད་ལྟ་ང་ཚོ་ཆག་ཡང་ཕུལ་ས་དེ་ཁེ་ཕན་བྱུང་ས་གཙོ་བོ་དེ་དཔལ་འབྱོར་ཡོད་མཁན། དཔལ་འབྱོར་ཡོད་སའི་གི་ད་དཔལ་འབྱོར་བཟོ་སའི་ལུང་པ་ལ་རིགས་ཀྱི་རེད། ས་དེ་འདྲའི་གི་ཐོག་ནས་གལ་ཆེ་གལ་ཆུང་དེ་མ་ནོར་བ་གནང་རོགས་གྱིས། ཚང་མས་དགོངས་པ་བཞེས་རོགས་གྱིས་ཞུ་ཡས་དེ་ཙམ་ཡིན། ལགས་ལགས་སོ། རྣམ་པ་གཉིས་ཐུགས་རྗེ་ཆེ། ད་རིང་ང་ཚོ་གོ་སྐབས་གནང་བ་དེ་ལ་ཐུགས་རྗེ་ཆེ།